གསན་པ་གནང་བར་ཞུ། ད་དེ་རིང་ང་ཚོ་དེ་ཡིན་པ་རེད། འདི་བྱང་ཆུབ་སེམས་རིན་པོ་ཆེ་མ་སྐྱེས་པ་སྐྱེ་བར་བྱེད་པའི་ལེའུ་གསུམ། འོ། བྱང་ཆུབ་སེམས་མ་སྐྱེས་པ་སྐྱེ་བར་བྱེད་པའི་ལེའུ་གསུམ་གྱི་ནང་ནས། ད་ལེའུ་དང་པོ་དེ་གི་བྱང་ཆུབ་སེམས་ཀྱི་ཕན་ཡོན་བཤད། ལེའུ་གཉིས་པ་གི་དེ་ནས་སྡིག་པ་བཤགས་པའི་གི་ལེའུ་ཟེར་དུས། སྡིག་པ་བཤགས་པའི་གི་ཡན་ལག་དང་། མཆོད་པ་འབུལ་བའི་གི་ཡན་ལག་དང་ཕྱག་འཚལ་བའི་གི་ཡན་ལག་འོ་དེ་ཚོ་བཤད། དེ་ནས་ལེའུ་གསུམ་པ་འདིའི་ནང་དུ་ཡན་ལག་ལྷག་མ། དེ་ནས་གཞན་གྱི་དགེ་བ་ལ་རྗེས་སུ་ཡི་རང་བའི་ཡན་ལག་དེ་ནས་ཆོས་ཀྱི་འཁོར་ལོ་བསྐོར་བར་གསོལ་བ་བཏབ་པའི་ཡན་ལག་དེ་ནས་སྐུ་མྱ་ངན་ལས་མི་འདའ་བ། ཆོས་ཀྱི་འཁོར་ལོ་བསྐོར་བར་གསོལ་བ་བཏབ་པ། སྐུ་མྱ་ངན་ལས་མི་འདའ་བའི་གསོལ་བ་བཏབ་པའི་ཡན་ལག་དགེ་རྩ་བྱང་ཆུབ་བསྔོ་བའི་ཡན་ལག་དེ་ཡན་ལག་བཞི་བྱས། དེ་བྱེད་དུས། བྱང་ཆུབ་སེམས་དཔའི་གི་སྡོམ་པ་ཡོངས་སུ་བཟུང་བ་བྱེད་པ་ལ། དེ་ནས་སྦྱོར་བ་དངོས་གཞི་མཇུག་གསུམ་གྱི་ནང་ནས་སྦྱོར་བ་ལ་ཡན་ལག་བདུན་དགོས་ཀྱི་རེད་ཟེར། ཡན་ལག་བདུན་སྔོན་དུ་འགྲོ་དགོས་ཀྱི་རེད་ཟེར་གྱི། ད་ཡན་ལག་བདུན་པ་དེ་གོང་དུ་བཤད་ཟིན་པ་དེ་རེད། ད་འདི་སྤྱོད་འཇུག་གི་ནང་དུ་ཡན་ལག་བརྒྱད་ཟེར། སྐྱབས་སུ་འགྲོ་བའི་གི་ཡན་ལག་གཅིག་དང་ཡན་ལག་བརྒྱད་བཤད་པ་རེད་ཟེར། དེ་བྱེད་དུས་འདི་སྤྱིར་བཏང་ནམ་རྒྱུན་སྔོན་འགྲོ་ཡན་ལག་བདུན་ཟེར་གྱི། འདི་སྐྱབས་སུ་འགྲོ་བའི་ཡན་ལག་ཟེར་གྱི་དེ། སྤྱིར་བཏང་བྱས་ན་འདི་བྱང་ཆུབ་སེམས་དཔའི་སྡོམ་པ་བླང་བའི་གི་ཆོ་ག་ཡོད་རེད་བ། དངོས་ཀྱི་བྱང་ཆུབ་སེམས་དཔའི་སྡོམ་པ་བླང་བའི་གི་ཆོ་གའི་སྐབས་སུ་སྐྱབས་འགྲོ་དགོས་ཀྱི། སྐྱབས་འགྲོ་ཙམ་ཞིག་འདོན་དགོས། འོ་དེའི་དོན་དག་འགྲོ་རེད། དེ་བྱེད་དུས་དེ་དངོས་གནས་བྱས་ན་སྐྱབས་སུ་འགྲོ་བའི་ཡན་ལག་ཟེར་གྱི་འདི་བསྔོ་བའི་གི་ཡན་ལག་གི་མཇུག་དེ་ན་བཞག་པ་ཡིན་ན་དེ་ནི་དེ་ཏག་ཏག་འགྲོ་གི། འདིའི་སྐབས་ཡོང་གི། ཡིན་ནའི་ད་དེ་དོན་དག་གཅིག་པ་རེད། ཡན་ལག་བདུན། ནམ་རྒྱུན་ཡན་ལག་བདུན་ཟེར་གྱི་ཡོད་རེད་བ། སྐྱབས་སུ་འགྲོ་བའི་ཡན་ལག་བརྩི་བ་ཡིན་ན་ཡན་ལག་བརྒྱད་ཡོང་གི་འདུག་བ། དེ་ག་རེ་རེད་ཟེར་དུས། སྐྱབས་སུ་འགྲོ་བའི་ཡན་ལག་དེ། བྱང་ཆུབ་སེམས་དཔའི་གི་སྡོམ་པ་དངོས་གཞི་གི་སྡོམ་པ་བླང་བའི་སྐབས་སུ་སྐྱབས་སུ་འགྲོ་བའི་ཡན་ལག་དེ་དགོས་ཀྱི་ཡོད་རེད། འོ་དེ་སྡོམ་པ་དངོས་གཞི་གི་སྡོམ་པ་བླང་བའི་སྐབས་སུ་སྐྱབས་སུ་འགྲོ་བའི་ཡན་ལག་དེ་དེ་ནི་སྐབས་སུ་བཞག་པ་ཡིན་ན། དེ་ནི་དེ་མ་ཡིན་པའི་ཡན་ལག་བདུན། ད་སྔོན་འགྲོ། སྐྱབས་འགྲོ་མ་བྱས་པའི་སྔོན་ལ་ཡན་ལག་བདུན་པ་སྔོན་དུ་བཏང་། བྱང་ཆུབ་སེམས་དཔའི་སྡོམ་པ་བླང་བའི་སྐབས་སུ་དང་པོ་སྐྱབས་འགྲོ་སྔོན་དུ་བཏང་། དེ་ནས་དངོས་ཀྱི་བྱང་ཆུབ་སེམས་དཔའི་སྡོམ་པ་ཆོ་གས་ལན་གསུམ་གྱི་སྒོ་ནས་ལེན་དགོས་ཀྱི་ཡོད་རེད་བ། འོ་དེ་འདྲ་བྱེད་དུས། སྐྱབས་འགྲོ་དེ་གང་ལྟར་དེའི་སྐབས་སུ་རེད། དེའི་སྐབས་སུ་དགོས་ཀྱི་ཡོད། དེ་ནས་དེ་མ་ཡིན་པའི་གི་ད་ཡན་ལག་བདུན། སྐྱབས་སུ་འགྲོ་བའི་ཡན་ལག་མ་ཡིན་པའི་ཡན་ལག་བདུན་འདུག་བ། འོ་དེ་བྱེད་དུས་གང་ལྟར་ཡང་ད་འདི་ཡན་ཆད་ཀྱི་ང་ཚོ་ག་རེ་འགྲོ་བ་རེད་ཟེར་ན། བྱང་ཆུབ་སེམས་དཔའི་སྡོམ་པ་བླང་བའི་གི་ཆོ་ག་དེ་ལ་སྦྱོར་བ་དངོས་གཞི་མཇུག་གསུམ་གྱི་ནང་ནས་སྦྱོར་བ་ཡན་ལག་བདུན་པ་སྔོན་དུ་འགྲོ། སྐྱབས་སུ་འགྲོ་བ་སྔོན་དུ་འགྲོ་ཟེར་བ་རེད། ཡན་ལག་བདུན་པ་དང་ཡན་ལག་བདུན་པའི་སྒོ་ནས་ཚོགས་བསགས་རེད་བ། སྦྱོར་བ་ཡན་ལག་བདུན་པའི་སྒོ་ནས་བྱང་ཆུབ་སེམས་དཔའི་སྡོམ་པ་སྐྱེ་བ་ལ་དང་པོ་ཚོགས་བསགས། ཚོགས་བསགས། བསོད་ནམས་ཀྱི་ཚོགས་བསགས། དེ་ནས་སྐྱབས་འགྲོ་གི་མེད་ན། སྐྱབས་འགྲོ་སྔོན་དུ་མེད་ན་ད་ནང་པ་སངས་རྒྱས་པའི་གི་ཆོས་ཟེར་གྱི་དེ་ཡོང་གི་ཡོད་མ་རེད། ཆོས་ཐམས་ཅད་ཀྱི་སྒོ་དང་གཙོ་བོ་ཡིན་དུས་ཨ་ནི་སྐྱབས་འགྲོ། སྐྱབས་འགྲོ་དེ་རེད་ཀྱི། དེ་སོགས་དེ་སྔོན་འགྲོ་བྱས། བྱང་ཆུབ་སེམས་དཔའི་སྡོམ་པ་བླང་བའི་གི་ཆོ་ག་གི་སྔོན་འགྲོ་དེ་ལ། དེ་ནས་ཚོགས་བསགས་པའི་གི་སྟེང་དུ་ཡན་ལག་བདུན་པ་བྱས། དེ་ནས་ཆོ་ག་གི་སྔོན་འགྲོ། ད་གང་ཟེར་གི་རེད་འདི། སྐྱབས་སུ་འགྲོ་བ་དེ་ཆོས་ཐམས་ཅད་ཀྱི་སྒོ་གཞི་འདྲ་བོ་དེ་སྐྱབས་འགྲོ་དགོས་ཀྱི་རེད། དེའི་ཆེད་དུ་འོ་དེ་གཉིས་པོ་སྔོན་དུ་འགྲོ་ཟིན་པ་རེད། ད་དེ་འགྲོ་ནས་ད་དངོས་གཞི་བྱང་ཆུབ་སེམས་དཔའི་སྡོམ་པ་དངོས་སུ་བླང་བ་དེ་དེ་རིང་སྐབས་སུ་དེ་རེད། སྡོམ་པ་དངོས་སུ་བླང་བའི་སྐབས་སུ་དེ་རེད། བྱང་ཆུབ་སེམས་དཔའི་སྡོམ་པ་དངོས་སུ་བླང་བ། དཔེར་ན་ང་ཚོས་དགེ་ཚུལ་སློང་གི་སྡོམ་པ་བླང་དུས། དེ་མཁན་པོ་དང་མ་གི་སློབ་དཔོན་དེ་འདྲས་ཀྱི་མདུན་དུ་སོ་སོ་པུས་མོ་བཙུགས་ཏེ་དེ་ནས་ཡ་གི་མ་ལས་གསོལ་བཞི་གི་ལས་དེ་འདྲ་བརྗོད་དགོས་རེད། དགེ་ཚུལ་ཡིན་ན་ཡང་ཁོ་སྡོམ་པ་ཐོབ་པའི་ལས་ཚིག་དེ་འདྲ་བརྗོད་ཡ་ཡོད་རེད། འོ་དེ་དང་གཅིག་པ་ད་ལྟ་དེ་བྱང་ཆུབ་སེམས་དཔའི་སྡོམ་པ་བླང་དགོས་རེད་བ། བྱང་ཆུབ་སེམས་དཔའ་སྡོམ་པ་བླངས་དུས་སྔོན་འགྲོ་སྔོན་དུ་སོང་ནས་ད་དངོས་ཀྱི་དངོས་སུ་བྱང་ཆུབ་སེམས་དཔའི་སྡོམ་པ་བླངས་པའི་ཆོ་ག་དེ་འདི་རེད། དེ་ནས་བྱང་ཆུབ་སེམས་དཔའི་སྡོམ་པ་ཟེར་གྱི་དེ་འདི་ཐེག་པ་ཆེན་པོའི་གི་ལུགས་ལ་རེད། སྤྱིར་བཏང་ཐེག་པ་དམན་པ་དང་ཐེག་ཆེན་ཟེར་གཉིས་ཡོད་རེད་བ། ཐེག་ཆེན་དང་ཐེག་དམན་ཟེར་གཉིས་ཀྱི་ནང་ནས་ཐེག་པ་ཆེན་པོའི་གི་ལུགས། ཤེས་དགོས་ཡ་གཅིག་དེ་ཡོད་རེད། ཉན་ཐོས་དང་བྱང་ཆུབ་སེམས་དཔའ་ཟེར་གཉིས་འདུག་བ། དེ་ལ་དེ་ནས་ལམ་དང་འབྲས་བུའི་དབང་དུ་བྱས་པའི་གི་ཉན་ཐོས་དང་། སྡེ་སྣོད་དང་གྲུབ་མཐའི་དབང་དུ་བྱས་པའི་གི་ཉན་ཐོས་ཟེར། བྱང་ཆུབ་སེམས་དཔའ་ལ་ཡང་ལམ་དང་འབྲས་བུའི་དབང་དུ་བྱས་པའི་གི་བྱང་ཆུབ་སེམས་དཔའ་དང་ཐེག་པ་ཆེན་པོ། སྡེ་སྣོད་དང་གྲུབ་མཐའི་དབང་དུ་བྱས་པའི་གི་ཐེག་པ་ཆེན་པོ། ཐེག་པ་ཆེན་པོ་ལ་ཡང་གཉིས་ཡོད་རེད། ལམ་དང་འབྲས་བུའི་དབང་དུ་བྱས་པའི་གི་ཐེག་པ་ཆེན་པོ་དང་སྡེ་སྣོད་གྲུབ་མཐའི་དབང་དུ་བྱས་པའི་ཐེག་པ་ཆེན་པོ་གཉིས་དེ་ཤེས་དགོས་རེད། དཔེར་ན་ལམ་དང་འབྲས་བུའི་དབང་དུ་བྱས་པ་ཟེར་དུས་ལམ་ལ་ཞུགས་མཁན་དེ་ལ་ཉན་ཐོས་རང་རྒྱལ། དེ་ནས་བྱང་ཆུབ་སེམས་དཔའ། ཉན་ཐོས་ཀྱི་ལམ་ལ་ཞུགས་མཁན། རང་རྒྱལ་གྱི་ལམ་ལ་ཞུགས་མཁན། བྱང་ཆུབ་སེམས་དཔའི་གི་ལམ་ལ་ཞུགས་མཁན། ཐེག་པ་གསུམ་གྱི་ལམ་ལ་ཞུགས་མཁན་གྱི་རིགས་ཅན་གང་ཟག་གསུམ་ཡོད་རེད། གང་ཟག་གསུམ་མ་འདྲ་བ་གསུམ། དེ་འདྲའི་གི་ཞུགས་མཁན་དེ་ལ་ལམ་དང་འབྲས་བུའི་དབང་དུ་བྱས་པའི་གི་ཉན་ཐོས། བྱང་ཆུབ་སེམས་དཔའ། འོ་དེ་རེད། དེ་ནས་སྡེ་སྣོད་དང་གྲུབ་མཐའི་དབང་དུ་བྱས་པའི་གི་ཐེག་པ་ཆེན་པོ་ཟེར་རྒྱུ་དེ་ག་རེ་རེད་ཟེར་ན། ད་ལྟ་འདི་གྲུབ་མཐའ་བཞི་ཟེར་བཤད་བཞི། བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ། དབུ་མ་པ། ནང་པ་སངས་རྒྱས་པའི་གི་ལུགས་ལ་གྲུབ་མཐའ་བཞི་ཡོད་རེད། ད་རྒྱ་གར་ནས་བཤད་དགོས་ད་སྔ་མ་རྒྱ་གར་ནས་དུས་ཟེར། ང་ཚོ་དེ་བོད་ཀྱི་ས་སྐྱ་རྙིང་མ་དགེ་ལུགས་ཟེར་གྱི་འདྲ་བོ་དེ་འདྲ་མ་རེད། དེ་ཚོ་ཚང་མ་ཐེག་པ་ཆེན་པོ་གསང་སྔགས་ཀྱི་གྲུབ་མཐའ་འཛིན་མཁན་རེད་བ། ད་རྒྱ་གར་ནས་སྔ་མའི་གི་སྟོན་པ་ཕེབས་ནས་དེ་ནས་རིམ་པས་རིམ་པས་གི་གྲུབ་མཐའ་བཞི་བྱུང་བ་རེད། བྱེ་བྲག་སྨྲ་བ་ཟེར་གཅིག་མདོ་སྡེ་པ་དང་གཉིས། སེམས་ཙམ་པ་དང་དབུ་མ་པ་ཟེར་ནས་གསུམ། དབུ་མ་པ་ཟེར་ནས་བཞི་ཡོད་རེད། དེ་བཞི་གི་ནང་ནས་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་དེ་ཐེག་དམན་བྱས། སེམས་ཙམ་པ་དང་དབུ་མ་པ་གཉིས་དེ་ཐེག་པ་ཆེན་པོ་བྱས། མ་ཧཱ་ཡ་ན་ཟེར་གི་འདུག་ཐེག་དམན་དེ་ལ་ཧི་ན་ཡ་ན་ཟེར་གི་འདུག་ཐེག་དམན་ཐེག་པ་དམན་པ་དེ་ལ་དེ་བྱས། གཉིས་གཉིས། གཉིས་ཐེག་དམན་རེད། གཉིས་ཐེག་ཆེན་རེད། འོ་དེ་ག་རེ་ཟེར་ན། གྲུབ་མཐའ་གི་ཐེག་པ་ཆེན་པོ་དང་ཐེག་དམན། ད་དེ་འདྲ་བྱེད་དུས་གྲུབ་མཐའ་རེ་རེ་ལ་ཡང་དཔེར་ན་དབུ་མ་པ་ཡིན་ན་ཡང་དབུ་མ་པའི་གི་ལམ་གསུམ་ཀ་བཤད་གི་རེད། ཉན་ཐོས་ཀྱི་ལམ། རང་རྒྱལ་གྱི་ལམ། ཐེག་པ་ཆེན་པོའི་གི་ལམ་གསུམ་ཀ་བཤད་གི་རེད། དབུ་མ་པའི་གི་གྲུབ་མཐའ། དེ་བྱེད་དུས་ད་དབུ་མ་པ་ལྟ་བུ་གཅིག་ལ་ཡིན་ན་ཡང་ལམ་དང་འབྲས་བུའི་དབང་དུ་བྱས་པའི་གི་ཉན་ཐོས་རང་རྒྱལ་ཐེག་པ་ཆེན་པོ་གསུམ་ཀ་འདུག་དབུ་མ་པའི་གི་གྲུབ་མཐའ་ལ། དབུ་མ་པའི་གི་ལུགས་ལ། དབུ་མ་པའི་གི་ཆོས་བརྒྱུད་ཀྱི་ལུགས་ལ་ག་སོ། དཔེར་ན་ང་ཚོ་ས་སྐྱ་འདྲ་བོ་ཡིན། ས་སྐྱ་ཟེར་བ། ས་སྐྱ་པའི་གི་ལུགས་ལ་ཨ་ནི་དགེ་ཚུལ་སློང་གི་ཡང་བཤད་ཀྱི་འདུག་བ། ཐེག་པ་ཆེན་པོའི་གི་ལམ་ཡང་བཤད་ཡ་འདུག་བ། དེ་ག་ནང་བཞིན་གསང་སྔགས་ཀྱི་ལུགས་ཡང་བཤད་ཡ་འདུག་བ། ས་སྐྱ་པའི་དེ་ཡང་ཚང་མ་ས་སྐྱ་པ་རེད། ས་སྐྱ་པའི་དེ་ག་ནང་བཞིན་དགེ་ལུགས་ཡིན་ན་དེ་འདུག་བ། རྙིང་མ་བཀའ་བརྒྱུད་ཚང་མ་དེ་འདྲ་ཡོད་རེད། དེ་ག་དེ་དང་གཅིག་པ་རེད། ད་དབུ་མ་པ་ཟེར་གྲུབ་མཐའ་བཤད་ཟེར་གྱི་དེ་བོད་ནས་མ་རེད། རྒྱ་གར་ནས་སྐད་ཆ་བཤད་གི་རེད། ནང་པའི་གི་གྲུབ་མཐའ་ཆེན་པོ་བཞི་ཟེར་གྱི་དེ་ཉན་ཐོས་མ་རེད། བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ། དབུ་མ་པ་ཟེར་བཞི་དེ་བཞི་ཡོད་རེད། དེ་བཞི་གི་ནང་ནས་ད་ལྟ་ང་ཚོ་སྤྱོད་འཇུག་དེ་གྲུབ་མཐའ་ག་གི་ལུགས་རེད་ཟེར་ན་དབུ་མ་པའི་གི་ལུགས་རེད། དབུ་མ་པ་ཟེར་གྲུབ་མཐའ་མཐོ་ཤོས་དེ་དབུ་མ་པའི་གི་ལུགས། ད་དབུ་མ་པའི་གི་ལུགས་ཡིན་དུས་དབུ་མ་པའི་གི་ལུགས་ལ་ཡང་ཉན་ཐོས་རང་རྒྱལ་བྱང་ཆུབ་སེམས་དཔའ་གསུམ་ཀ་གི་ལམ་གསུམ་ཀ་བཤད་གི་ཡོད་རེད་བ། དེ་གསུམ་གི་ནང་ནས་བྱང་ཆུབ་སེམས་དཔའི་ལམ་དེ་བཤད་གི་ཡོད་རེད། དབུ་མའི་གྲུབ་མཐའ་ཡིན་པ་གཅིག་ལ་དབུ་མ་པའི་གི་གྲུབ་མཐའ་གི་བཤད་ཡ་དེ་བྱང་ཆུབ་སེམས་དཔའི་གི་ལམ་རང་། བྱང་ཆུབ་སེམས་དཔའི་གི་ལམ་དེ་བཤད་གི་ཡོད་རེད། དཔེར་ན་ང་ཚོ་ས་སྐྱ་འདྲ་བོ་ཡིན་ན་ད་ཉན་ཐོས་དང་མ་གི་འདུལ་བ་དང་ཕར་ཕྱིན་དང་གསང་སྔགས་ཚང་མ་ཡོད་རེད་དེ། མང་ཆེ་བ་ལག་ལེན་བསྟར་ཡ་དེ་གསང་སྔགས་ཀྱི་ཆོ་ག་ལག་ལེན་བསྟར་དགོས། ང་ཚོ་འདོན་པ་འདོན་ཡ་ཅིག་ཚོགས་པ་ཚོགས་ཡ་མང་ཆེ་བ་སྔགས་ཀྱི་ཆོ་ག་གསང་སྔགས་ཀྱི་ཆོ་ག་རེད་འདུག་གསང་སྔགས་ཀྱི་ཆོ་ག་འདོན་པ་འདོན་ཡ་ཁ་འདོན་འདོན་ཡ་དེ་ཚོ་ཚང་མ། འོ་ཡིན་རྒྱུ་ཚང་མ་ཡོད་རེད་བ། ས་སྐྱ་པ་རེད། འོ་དེ་ག་ནང་བཞིན་གྱི་ད་ལྟ་འདི་དབུ་མ་པའི་གི་ལུགས་ལ། དབུ་མ་པའི་གི་ལུགས་ལ་ཨ་ནི་ཐེག་པ་གསུམ་ཀ་བཤད་ཀྱི་ཡོད་རེད་དེ། དེའི་ནང་ནས་བྱང་ཆུབ་སེམས་དཔའི་གི་ཐེག་པ་བཤད་ཀྱི་ཡོད་རེད། བྱང་ཆུབ་སེམས་དཔའི་ཐེག་པ་འོ་དེ་བཤད་དགོས་ཀྱི་རེད། བྱང་ཆུབ་སེམས་དཔའི་གི་ཐེག་པ་ཟེར་གྱི་རེད་བ། ཉན་ཐོས་རང་རྒྱལ་ཐེག་པ་ཆེན་པོའི་བྱང་ཆུབ་སེམས་དཔའི་གི་ཐེག་པ་གསུམ་གྱི་ནང་ནས་བྱང་ཆུབ་སེམས་དཔའི་ཐེག་པ་བཤད་ཀྱི་ཡོད་རེད། ད་བྱང་ཆུབ་སེམས་དཔའི་གི་ལུགས་དེ་ལ་བྱང་ཆུབ་སེམས་དཔའི་སྡོམ་པ་ཟེར་གྱི་ཅིག་ལེན་དགོས་ཀྱི་རེད། བྱང་ཆུབ་སེམས་དཔའི་གི་སྡོམ་པ། སོ་སོར་ཐར་པའི་སྡོམ་པ་ཟེར་གྱི་དེ་གཙོ་བོ་ཉན་ཐོས་ཀྱི་ལུགས། ཉན་ཐོས་ཀྱི་ལུགས་སྡོམ་པ། ད་བྱང་ཆུབ་སེམས་དཔའི་སྡོམ་པ་ཟེར་གྱི་དེ་ཐེག་པ་ཆེན་པོའི་གི་སྡོམ་པ། དེ་བྱས་ཏེ་བྱང་ཆུབ་སེམས་དཔའི་གི་སྡོམ་པ་བླངས། ད་དེ་རིང་ང་ཚོ་འདི་བྱང་ཆུབ་སེམས་དཔའི་སྡོམ་པ་གི་བླངས་པའི་གི་ཆོ་ག་དེ་བཤད་གི་འདུག་བ། འདི་དབུ་མ་པའི་གི་ལུགས་ལ། ཐེག་པ་ཆེན་པོ་གི་ལུགས། ཐེག་པ་ཆེན་པོ་ལུགས། ཐེག་པ་ཆེན་པོ་ལ་སེམས་ཙམ་པ་དང་དབུ་མ་པ་གཉིས་ཡོད་ཟེར་བ་དེའི་ནང་ནས་སེམས་ཙམ་པ་གི་ལུགས་དེ་མ་རེད། དབུ་མ་པའི་གི་ལུགས་རེད། སྤྱོད་འཇུག་དེ་དབུ་མ་པའི་གི་ལུགས། ད་དབུ་མ་པའི་གི་ལུགས་ལ། བྱང་ཆུབ་སེམས་དཔའི་སྡོམ་པ་བླངས་པའི་གི་ཆོ་ག་དང་སེམས་ཙམ་གྱི་ལུགས་ཀྱི་བྱང་ཆུབ་སེམས་དཔའི་གི་སྡོམ་པ་བླངས་པའི་ཆོ་ག་ཟེར་གཉིས་ཀ་ཡོད་ཡོད་རེད། ད་ལྟ་ང་ཚོ་ས་སྐྱ་པའི་གི་ཡིག་ཆ་གི་ནང་དུ་ཚང་མ་ཡོད་ཡོད་པ། ད་ལྟ་སེམས་ཙམ་པའི་གི་ལུགས་ཀྱི་བྱང་ཆུབ་སེམས་དཔའི་སྡོམ་པ་བླངས་མཁན་གྱི་ཆོ་ག་དེ། སྡོམ་པ་20་པ་གི་འགྲེལ་བ་ཟེར་ནས་རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་གྱིས་གསུངས་འོ་དེ་འདྲ་ཡོད། ད་ལྟ་འདིའི་ཆོ་ག་དེ་ག་རེ་རེད་ཟེར་ན་འདི་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་གསུངས་རྒྱུ་དེ་ས་པཎ་གྱི་སེམས་བསྐྱེད་ཆེན་མོའི་ཆོ་ག་ཟེར་འོ་དེའི་ནང་ལ་ཡོད། ད་ལྟ་ང་ཚོ་ཆོས་སྤྱོད་ཁྲ་ཁྲ་དེའི་ནང་བྱང་ཆུབ་སེམས་དཔའི་སྡོམ་པ་བླངས་ཆོ་ག་ཞིག་འདུག་བ། འོ་འདི་དབུ་མ་པའི་ལུགས་ཀྱི་སེམས་བསྐྱེད་སྤྱོད་འཇུག་ནང་བཤད་ཀྱི་ད་ག་རང་རེད། སྤྱོད་འཇུག་ནང་བཤད་ཀྱི་ད་ག་རང་རེད། འདི་དེ་རིང་ང་ཚོ་བཤད་འདོད་ཀྱི་དེ་རེད། འོ་དེ་བྱས་ཏེ་ད་འདི་ག་འདྲ་བླང་དགོས་ཀྱི་རེད་ཟེར་ན་ད་ཁ་སང་ཡན་ལག་བདུན་པ་སྔོན་ལ་འགྲོ་ཚར་ཡིན་པ། ཡན་ལག་བདུན་པ་དེ་ཚོགས་བསགས་པའི་གི་སྟེང་དུ་ཡན་ལག་བདུན། མཆོད་པ་ཕུལ་བའི་ཡན་ལག་ཕྱག་འཚལ་བའི་ཡན་ལག་ལ་སོགས་པའི་གི་ཡན་ལག་སྡིག་པ་བཤགས་པའི་ཡན་ལག་ལ་སོགས་པའི་ཡན་ལག་བདུན་སྔོན་དུ་འགྲོ་ཚར་དུས་དེ་ནས། སྐྱབས་འགྲོ། རྩོམ་གཞི་སྔོན་དུ་འགྲོ། སྐྱབས་སུ་འགྲོ་བའི་གི་སྐྱབས་སུ་འགྲོ་བ་ཞེས་ར་བ། སྐྱབས་འགྲོ་གི་ཚིག་ལན་མ་གསུམ་བརྗོད་ནས་དེ་ནས་དངོས་གཞི་ད་བྱང་ཆུབ་སེམས་དཔའི་སྡོམ་པ་བླང་བྱེད་དེ་ཆོ་ག་འདོན་དགོས་རེད། ད་བླང་བའི་སྐབས་སུ་དབུ་མ་པའི་གི་ལུགས་ཀྱི་བྱང་ཆུབ་སེམས་དཔའི་སྡོམ་པ་ཡིན་ན། བྱུང་ན་དགེ་བའི་བཤེས་གཉེན་སྐུ་མདུན་ནས་ལེན་དགོས་ཀྱི་རེད། དཔེར་ན་དགེ་ཚུལ་སློང་གི་སྡོམ་པ་བླང་མཁན་ཡིན་ན་མཁན་པོ་གི་མདུན་ནས་ལེན་དགོས་ཀྱི་འདུག་སྡོམ་པ། དགེ་བའི་བཤེས་གཉེན་གཅིག་གི་མདུན་ནས་ལེན་ན་འགྲིག་ཡོད། གཅིག་ཡོད་ན་དགེ་ཚུལ་སློང་གི་སྡོམ་པ་བླང་དུས་དགེ་སློང་བཞི་སྡེ་དགོས་པར་ཉུང་མཐའ་ལ། དགེ་འདུན་གྱི་གྲངས་ཚང་དགོས་པས་དེ་འདྲ་དགོས་དགོས་ན་གཅིག་ཡོད་ན་འགྲིག་ཡོད། དགེ་བའི་བཤེས་གཉེན་གཅིག་ད་ལྟ་འདི་བྱང་ཆུབ་སེམས་དཔའི་གི་སྡོམ་པ་ཡོད་མཁན། ཁོ་རང་བླང་ས་གི་དགེ་བའི་བཤེས་གཉེན་དེ་ཁོ་རང་བྱང་ཆུབ་སེམས་དཔའི་གི་སྡོམ་པ་ཡོད་མཁན་ཅིག་དགོས་པ་རེད། འོ་དེ་འདྲའི་ཅིག་གི་སྐུ་མདུན་ནས་ད་བྱུང་ན་མཚན་ཉིད་ཚང་བ། ཐེག་པ་ཆེན་པོའི་གི་དགེ་བའི་བཤེས་གཉེན་གྱི་མཚན་ཉིད་ཚང་བ། རྟག་པ་དགེ་བའི་བཤེས་གཉེན་ནི་ཐེག་ཆེན་དོན་ལ་མཁས་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་མཆོག་སྲོག་གི་ཕྱིར་ཡང་མི་གཏོང་ངོ་ཟེར། ཐེག་པ་ཆེན་པོའི་གི་བསླབ་བྱ་གང་ཡིན་པ་དང་མཁས་པ་དང་། བྱང་ཆུབ་སེམས་དཔའི་གི་བསླབ་པ་དེ་མི་གཏོང་མཁན། སེམས་ཅན་གཞན་ལ་སྙིང་རྗེ་ཡོད་མཁན་དེ་འདྲ་ཅིག་གི་དགེ་བའི་བཤེས་གཉེན་སྐུ་མདུན་ནས་ལེན་དགོས་ཀྱི་རེད། ད་ལེན་པའི་སྐབས་སུ་དེ་ནས་སོ་སོ་གཅིག་པོ་གིས་ལེན་ན་འགྲིག་གི་ཡོད་རེད། མི་ཁ་ཤས་ཀྱིས་མཉམ་དུ་ལེན་ན་ཡང་འགྲིག་གི་ཡོད་རེད། བྱང་ཆུབ་སེམས་དཔའི་སྡོམ་པ་དེ། དེ་ནས་དེ་ག་འདྲ་བླང་དགོས་ཟེར་ན། ད་དེ་རིང་ནས་བཟུང་སྟེ་ངས་བྱང་ཆུབ་སེམས་དཔའི་སྡོམ་པ་བླང་གི་ཡིན། སྡོམ་པ་བླང་གི་ཡིན་ཏེ་དབུ་མ་པའི་གི་ལུགས་ལ་བསླབ་བྱ་དེ་ཚོ་བྱང་ཆུབ་སེམས་དཔའི་བསླབ་བྱ་དེ་ཚོ་རིམ་པ་བཞིན་དུ་བསླབ་པར་བྱ་ཟེར་དུས་སོ་སོ་གང་ཐུབ་ཐུབ་བྱས་ནས་འདི་ག་སྲིད་བསླབ་དགོས་ཟེར་ནས་ཚད་དེ་འདྲ་ཡོད་མ་རེད། དཔེར་ན་དགེ་ཚུལ་སློང་འདྲ་བོ་ཡིན་ན་དགེ་སློང་གི་སྡོམ་པ་ཞུ་ཚར་ནས་བཟུང་སྟེ་ད་དགེ་སློང་གི་རྩ་ཁྲིམས་253་ཚང་མ་སྲུང་དགོས་ཀྱི་རེད་ཟེར་གི་ཅིག་ཡོད་རེད་བ། བྱང་ཆུབ་སེམས་དཔའི་གི་སྡོམ་པ་ཡིན་ན། འདིའི་བསླབ་བྱ་དེ་ཚོ་གང་ཐུབ་ཐུབ་བྱེད་དགོས། དབུ་མ་ལུགས་ཀྱི་སེམས་བསྐྱེད་ཀྱི་ལུགས་ལ། དབུ་མ་ལུགས་ཀྱི་བྱང་ཆུབ་སེམས་དཔའི་སྡོམ་པ་བླངས་པའི་ལུགས་ལ། འོ། རིམ་པ་བཞིན་དུ་ལེན་རྒྱུ་ཡིན་ཟེར་དེ་རེད། དེ་བཞིན་དུ་བྱང་ཆུབ་སེམས་དཔའི་སྡོམ་པ་འདྲ་བོ་ཡིན་ན། ཡང་བསྐྱར་ད་སྡོམ་པ་ཉམས་ཤོར་སོང་ན་ཡང་བསྐྱར་ལེན་ཆོག་གི་རེད། ཡང་ནས་ཡང་དུ་ལེན་ཆོག་གི་རེད། འོ་དེ་འདྲ་རེད། དེ་བྱེད་དུས་དང་པོ་བླང་ས་གི་ཡུལ་དེ་དགེ་བའི་བཤེས་གཉེན་སྐུ་མདུན། དེ་ནས་དེ་འདྲའི་མ་བྱུང་ན་ཡང་རྟེན་ཁྱད་པར་ཅན་གྱི་མདུན་ནས་ལེན་ན་ཡང་འགྲིག་གི་རེད་ཟེར། དཔེར་ན་རྡོ་རྗེ་གདན་འདྲ་བོ་སླེབས་སོང་ན་རེད་བ། རྡོ་རྗེ་གདན་སླེབས་སོང་ན་ད་རྡོ་རྗེ་གདན་སྟོན་པ་མཆོད་རྟེན་རྩ་ཆེན་པོ་རེད་བ། དེའི་མདུན་ནས་སོ་སོ་གི་བྱང་ཆུབ་སེམས་དཔའི་སྡོམ་པ་བླངས་ཤེས་ན་དེ་ནི་དཔེ་ཡག་པོ་ཡོད་རེད། བྱང་ཆུབ་སེམས་དཔའི་སྡོམ་པ་དེའི་སྐབས་ནས་བྱང་ཆུབ་སེམས་དཔའི་སྡོམ་པ་སོ་སོ་གི་འདི་ཆོ་ག་ད་ལྟ་འདི་ང་ཚོ་ཡོད་ཡོད་པ་རེད། ཆོས་སྤྱོད་ཁྲ་ཁྲ་དེ་མི་འདུག་བ། འོ་དེའི་སྒོ་ནས་ལེན་དགོས་པ་རེད། དེ་ནས་བྱང་ཆུབ་སེམས་དཔའི་སྡོམ་པ་ཟེར་དེ་དེ་ཐེངས་མ་གཅིག་ལེན་བཞག་དགོས་མ། ཡང་ནས་ཡང་དུ་ལེན་ན་འགྲིག་གི་རེད། ཉི་མ་རྟག་པར་ལེན་ཐུབ་ན་ཡག་ཤོས་རེད། ག་ཚོད་ལེན་ན་འགྲིག་གི་རེད། ཁོ་ཡ་གོང་འཕེལ་དུ་འགྲོ་གི་ཡོད་རེད། འོ་དེ་འདྲ་བྱས། ད་འདི་ལེན་པའི་གི་ཆོ་ག་འདི་རེད། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་དང་། དེ་བཞིན་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། དེ་བཞིན་དུ་ནི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི། ཟེར་དུས་འདི་རེད། ད་འདི་སྐྱབས་འགྲོ་གི་སྟོང་གི་ཚིག་སྔོན་དུ་འགྲོ་ཚར་བའི་རྗེས་སུ། དེ་ནས་ད་དང་པོ་ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། དཔེའང་ཚུལ་ཇི་ལྟར་ན། སྔོན་གྱི་བདེ་གཤེགས་ཟེར་ན་སྔོན་འདས་པའི་གི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཟེར། ད་སངས་རྒྱས་ཤཱཀྱ་ཐུབ་པ་དང་སངས་རྒྱས་མར་མེ་མཛད་དང་འོད་སྲུང་ལ་སོགས་པ་སྔ་མའི་བྱོན་པའི་གི་སངས་རྒྱས་ཡོད་རེད་བ། ད་སངས་རྒྱས་དེ་རྣམས་ཀྱིས་བྱང་ཆུབ་ཐུགས་ནི་བསྐྱེད་པ་དང་ཟེར་དུས། བྱང་ཆུབ་ཀྱི་ཐུགས་ཟེར་ན་སྨོན་པ་བྱང་ཆུབ་ཀྱི་སེམས། དཔེར་ན་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་འདུག་བསམ་བསམ་རེད། ད་སྔ་མ་སངས་རྒྱས་ཐམས་ཅད་ཀྱིས་དང་པོ་དེ་བསམ་བློ་བཏང་ཡོད་རེད་བ། སྨོན་པ་སེམས་བསྐྱེད་རྒྱུད་ལ་བཤད་ཡོད་རེད་བ། འོ། ཇི་ལྟར་བྱང་ཆུབ་ཐུགས་ནི་བསྐྱེད་པ་དང་ཟེར་ཏེ། སྔ་མ་སངས་རྒྱས་ཁྱེད་རྣམས་ཀྱིས་སྨོན་པ་སེམས་བསྐྱེད་རྒྱུད་ལ་ག་འདྲ་བཤད་ཡོད་ན། སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་འདུག་བསམ་བསམ་གྱི་ཐུགས་བསྐྱེད་ཅིག་ཡོད་རེད་བ། དེ་བཞིན་དུ་ངས་ཀྱིས་ཡང་དེ་འདྲ་བྱེད་ཀྱི་ཡིན། དེ་རིང་ནས་བཟུང་སྟེ། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་གྱིས་གནས་པ་དག་ཟེར། དེ་བཞིན་དུ་འདི་འཇུག་པ་སེམས་བསྐྱེད་ཀྱི་རེད། ད་འཇུག་པ་སེམས་བསྐྱེད་ཟེར་གྱི་དེ་ག་རེ་རེད། སངས་རྒྱས་ཐོབ་པའི་གི་ཆེད་དུ་དེའི་ཆེད་དུ་ལམ་ལ་བསླབ་དགོས་ཀྱི་འདུག་བསམ་བསམ་བློ་དེ་འཇུག་པ་སེམས་བསྐྱེད་རེད་ཟེར་བ། དེ་ཡིན་དུས་བྱང་ཆུབ་སེམས་དཔའི་བསླབ་པ་ལ། བྱང་ཆུབ་སེམས་དཔའི་གི་བསླབ་པ། ད་ཕར་ཕྱིན་དྲུག་བསྡུ་དངོས་བཞི་ལ་སོགས་པའི་གི་སྤྱོད་པ་ལ་བསླབ་དགོས་ཀྱི་རེད། འོ་དེ་དག་ལ་ཁྱེད་རྣམས་ཀྱིས་ག་འདྲས་བསླབ་ཡོད་ན་རེད་བ། སངས་རྒྱས་དང་འདས་པའི་གི་སངས་རྒྱས་རྣམས་ཀྱིས་ག་འདྲས་བསླབ་ཡོད་ན། ངས་ཀྱིས་ཀྱང་དེ་དག་རིམ་པ་བཞིན་དུ་གནས་པ། བསླབ་པ་ལ་དེ་དག་རིམ་པ་གནས་པ་དག་ཟེར། ཁྱེད་རྣམས་ཀྱིས་བྱང་ཆུབ་སེམས་དཔའི་བསླབ་པ་དེ་དག་ལ་རིམ་པ་བཞིན་དུ་བསླབས་ནས། གནས་པར་བལྟ་དོ། བྱང་ཆུབ་སེམས་དཔའི་གི་བསླབ་བྱ། ཕར་ཕྱིན་དྲུག་ལ་སོགས་པའི་གི་བྱང་ཆུབ་སེམས་དཔའི་གི་སྤྱོད་པ་ཡོད་རེད་བ། དེ་ལས་ད་དང་པོ་ཉིད་ནས་ཚང་མ་བྱང་ཆུབ་སེམས་དཔའི་སྤྱོད་པ་ཐམས་ཅད་བསླབ་ཐུབ་མ་རེད་བ། ལས་དང་པོ་པ། ད་དང་པོ་ཆུང་ཆུང་ནས་ཡར་རིམ་པས་བཞིན་དུ་ཡར་རྒྱས་གཏང་དགོས་ཀྱི། འོ་སངས་རྒྱས་རྣམས་ཀྱིས་ཁྱེད་རྣམས་ཀྱིས་ཡང་དེ་ལྟར་དུ་བཏང་བ་རེད། དེ་དག་རིམ་གྱིས་གནས་པ་དག་ཏུ། ཟེར་འདི་རེད་དེ་རེད། ད་མདོར་ན་འདི་གི་ཤོ་ལོ་ཀ་དང་པོ་དེ་ག་རེ་བཤད་ཀྱི་ཡོད་ཟེར་ན། འདས་པའི་སངས་རྒྱས་ཁྱེད་རྣམས་ཀྱིས། དེ་ནས་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་སྙམ་པའི་སྨོན་པ་སེམས་བསྐྱེད་དང་། དེའི་ཆེད་དུ་ཨ་ནི་བྱང་ཆུབ་སེམས་དཔའི་བསླབ་པ་ལ་བསླབ་པར་བྱ་སྙམ་པའི་འཇུག་པ་སེམས་བསྐྱེད། ཐུགས་ལ་ཇི་ལྟར་སྐྱེས་ཡོད་ན་དེ་ལྟར་དུ་ཟེར་གི། ཁྱེད་རྣམས་ཀྱིས་ག་འདྲ་ཟེར། སྨོན་འཇུག་གི་སེམས་ལ་བཤད་ནས་བྱང་ཆུབ་སེམས་དཔའི་གི་སྤྱོད་པ་ལ་ག་འདྲ་བསླབ་པ་ཡོད་ན། འོ་དེ་ལྟར་དུ། ཨ་ནི་འགྲོ་ལ་ཕན་དོན་དུ་ཟེར། ད་དེ་བཞིན་དུ་འགྲོ་བ་རྣམས་ལ་ཕན་པའི་དོན་དུ་བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་ཟེར་ནས། བདག་གིས་ཀྱང་སྨོན་པ་བྱང་ཆུབ་ཀྱི་སེམས་ནི་བསྐྱེད་པར་བགྱི་ཞིང་ཟེར། སྨོན་པ་བྱང་ཆུབ་ཀྱི་སེམས་བསྐྱེད་ཀྱི་ཡིན། སྨོན་པ་བྱང་ཆུབ་ཀྱི་སེམས་ཀྱི་སྡོམ་པ་ལེན་གྱི་ཡིན། དེ་བཞིན་དུ་ནི་བསླབ་པ་ལ། དེ་བཞིན་དུ་སྨོན་པ་བྱང་ཆུབ་ཀྱི་སེམས་མ་ཚད་པའི་གི་ཨ་ནི་འཇུག་པ་སེམས་བསྐྱེད་ཀྱི་ལ་ཡང་། བསླབ་པ་ལ་ཡང་། སངས་རྒྱས་ཐོབ་པའི་གི་རྒྱུ་ལ་བསླབ་པར་བྱ་སྙམ་པའི་གི་འཇུག་པ་སེམས་བསྐྱེད་ལ་ཡང་། འཇུག་པ་སེམས་བསྐྱེད་ཀྱི་བསླབ་པ་ལ་ཡང་རིམ་པ་བཞིན་དུ་བསླབ་པར་བྱ་ཟེར་ཏེ། ངས་ཀྱིས་ཡང་གང་ཐུབ་ཐུབ་བྱས་ནས། དང་པོ་ཆུང་ས་ནས་དེ་ནས་རིམ་པ་བཞིན་དུ་ཡར་རྒྱས་བཏང་ནས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་ཀྱི་ཡིན། རིམ་པ་བཞིན་དུ་བསླབ་པར་བྱ། འོ་ད་འདི་རེད། འདི་ཤོ་ལོ་ཀ་གཉིས་འདུག་བ། ཤོ་ལོ་ཀ་གཉིས་དེ་ཚར་གསུམ་འདོན་དགོས་ཀྱི། བླ་མ་སྐུ་མདུན་ནས། དགེ་བའི་བཤེས་གཉེན་སྐུ་མདུན་ནས། ཡང་ན་རྟེན་གྱི་དྲུང་ནས། ཚར་གསུམ་འདོན་པ་ཡིན་ན་ཚར་གསུམ་པའི་གི་ཐ་མ་དེ་ལ་རང་གི་རྒྱུད་དེ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ཐོབ་ཚར་བ་རེད། ཐོབ་སོང་བསམ་དགོས་ཀྱི་རེད། མཐོ་སློབ་བཤད་དགོས་ཀྱི་རེད། ད་བྱང་ཆུབ་སེམས་དཔའི་སྡོམ་པ་མཚན་ཉིད་པ་ང་རང་རྒྱུད་ལ་ཐོབ་སོང་བསམ། འོ་དེ་རེད། བྱང་ཆུབ་སེམས་དཔའི་སྡོམ་པ་བླངས་པའི་ཆོ་ག། དབུ་མ་ལུགས་ཀྱི་བྱང་ཆུབ་སེམས་དཔའི་སྡོམ་པ་བླངས་པའི་གི་ཆོ་ག་ཟེར་གྱི་དེ་འདི་རེད། དངོས་གཞི། ད་སྦྱོར་བ་དངོས་གཞི་མཇུག་གསུམ་ཡོད་རེད་ཟེར་ཡིན་པ། ད་དངོས་གཞི་འདི་རེད། ད་མཇུག་འདི་རེད། མཇུག་རང་གཞན་དགེ་བ་བསྒོམ་པ་ཟེར་གྱི་འདི་རེད། སེམས་ཙམ་ལུགས་ཀྱི་ཆོ་ག་གི་བྱང་ཆུབ་སེམས་དཔའི་གི་དངོས་གཞི་བླངས་ཚར་དུས་མཇུག་དེ་ནས་དགོངས་སུ་གསོལ་བ་ལ་སོགས་པ་གཞན་པ་ཡོད། ཏོག་ཙམ་མ་འདྲ་བ་ཡོད། འདི་དབུ་མ་ལུགས་ཀྱི་སེམས་བསྐྱེད་དེ་རང་གཞན་དགེ་བ་བསྒོམ་པ་ཟེར་གྱི་རེད། རང་དགེ་བ་བསྒོམ། གཞན་དགེ་བ་བསྒོམ་དུ་བཅུག་པ། དེ་ལྟར་བློ་དང་ལྡན་པ་ཡིས། རབ་དང་བྱང་ཆུབ་སེམས་བཟུང་ནས། མཇུག་ཀྱང་རྒྱས་པར་བྱ་བའི་ཕྱིར། སེམས་ནི་འདི་ལྟར་གཟེངས་བསྟོད་དོ། དེ་ལྟར་དུ་བློ་དང་ལྡན་པ་སྟེ། བློ་གྲོས་དང་ལྡན་པ། རྣམ་དཔྱོད་དང་ལྡན་པ་ཡིས། རབ་དང་བྱང་ཆུབ་སེམས། རབ་ཏུ་དང་བའི་སྒོ་ནས་ཟེར། རབ་ཏུ་དང་བ་ཟེར་ན་བྱང་ཆུབ་སེམས་དཔའ་ལ་དད་པ་ཡོད་པ། དང་བའི་དད་པ་ཟེར་ན་བྱང་ཆུབ་སེམས་དཔའ་ལ་ཡོན་ཏན་ཆེན་པོ་ཡོད་པ་ཤེས་ནས། ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་སྡོམ་པ་བཟུང་ནས། བྱང་ཆུབ་སེམས་བཟུང་ནས། དངོས་གཞི་བྱང་ཆུབ་ཀྱི་སེམས་བཟུང་ནས། མཇུག་ཀྱང་རྒྱས་པར་བྱ་བའི་ཕྱིར། བྱང་ཆུབ་སེམས་དཔའི་སྡོམ་པ་བླངས་ཚར་དུས་དེའི་མཇུག་ལ་བྱང་ཆུབ་སེམས་ཀྱི་སྡོམ་པ་དེ་ཡར་རྒྱས་གཏོང་བར་བྱ་བའི་ཆེད་དུ། བྱང་ཆུབ་སེམས་དཔའི་སྡོམ་པ་རང་གི་རྒྱུད་ལ་ཐོབ་སོང་ན་འགྲིག་སོང་བསམ་དགེ་བ་བསྒོམས་ན། ད་བྱང་ཆུབ་སེམས་དཔའི་སྡོམ་པ་དེ་ཡང་མུ་མཐུད་ནས་ཡར་རྒྱས་གཏོང་ཡག་གི་བསམ་བློ་ཡོང་གི་རེད་བ། བྱང་ཆུབ་སེམས་དཔའི་སྡོམ་པ་བླངས་ཚར་དུས་འགྲིག་མ་སོང་བསམ་བསམ་གི་ཅིག་དེ་འདྲ་རེད་སོང་ན། དེ་ནི་བྱང་ཆུབ་སེམས་དཔའི་སྡོམ་པ་དེ་ཡང་གནས་ཐུབ་ཀྱི་མ་རེད། ཁོ་བཏང་འགྲོ། བཏང་འགྲོ་བ་རྐྱེན་ཡོང་གི་རེད། དེ་བྱེད་དུས་བྱང་ཆུབ་སེམས་དཔའི་སྡོམ་པ་བླངས་ཚར་དུས་དེ་ནི་བསམ་པ་དགེ་བ་སྒོམ་དགོས་རེད། སྤྲོ་བ་བྱེད་དགོས་ཀྱི་རེད། ད་ང་རང་དཔེ་ཅ་ལག་འདྲ་མ་སོང་ན་རྙེད། ཡག་ཤོས་ཀྱི་ངས་རྙེད་སོང་བསམ་ནས། ཚེ་འདི་གི་ལས་ཀ་ཡག་ཤོས་དེ་ད་ང་རང་ད་རེས་ཐོབ་སོང་བསམ་ནས། འོ། དེ་ཡིན་དུས་མཇུག་ཀྱང་རྒྱས་པར་བྱ་བའི་ཕྱིར། སེམས་ནི་འདི་ལྟར་གཟེངས་བསྟོད་དོ། སེམས་གཟེངས་བསྟོད་ཟེར་ན་སེམས་སྤྲོ་བ་བྱེད་རྒྱུ། སེམས་ཡ། ག་ཟེར་གི་རེད། ཅིག་སེམས་བསྟོད་པ་བྱེད། སེམས་ལ་བསྟོད་པ་བྱས་ནས་གཟེངས་བསྟོད་བྱས་ནས་བསྟོད་པ་བྱས་པ་ཡིན་ན་དེ་ནི་སེམས་དགའ་འགྲོ། འདི་བྱེད་དུས་སེམས་ལ་གཟེངས་བསྟོད། དེ་ད་ག་འདྲ་བཤད་ཀྱི་ཡོད་ཟེར་ན་དེ་ཟེར། དེང་དུས་བདག་ཚེ་འབྲས་བུ་ཡོད། མི་ཡི་སྲིད་པ་ལེགས་པར་ཐོབ། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་བདག་གྱུར་ཏོ། དེང་དུས་ཟེར་ན་ད་དེ་རིང་གི་དུས་ཚོད་འདི་ལ། དེ་རིང་གི་དུས་ཚོད་འདི་བདག་གི་དེ་རིང་གི་དུས་ཚོད་འདི་མི་ཚེ་འདི་བདག་གི་འབྲས་བུ་ཡོད་པ་ཞིག་བྱས་ཡོད་ཟེར། དེང་དུས་བདག་ཚེ་འབྲས་བུ་ཡོད་ཟེར་ན། གྲུབ་འབྲས་ཆེན་པོ་ཞིག་ཐོན་སོང་། ད་དེ་རིང་གི་ཉི་མ་དེ་བྱང་ཆུབ་སེམས་ཀྱི་སྡོམ་པ་བླངས་ཚར་དུས་ངས་གྲུབ་འབྲས་དཔེ་བཟང་པོ་ཞིག་ཐོབ་སོང་ཟེར་འབྲས་བུ། མི་ཡི་སྲིད་པ་ལེགས་པར་ཐོབ་ཟེར་ན་མི་ཡི་སྲིད་པ་དེ་མི་ལུས་ཐོབ་པ་དེ་ཡང་གོ་ཆོད་སོང་། མི་ལུས་ཐོབ་པ་དེ་དོན་མེད་རེད་མ་སོང་། མི་ལུས་ཐོབ་པ་དེ་ཐོབ་གོ་ཆོད་པ་ཅིག་རེད་སོང་། གོ་ཆོད་པ་ཅིག་མི་ཡི་སྲིད་པ་ལེགས་པར་ཐོབ། མི་ལུས་ཐོབ་པ་དེ་གི་དཔེ་མི་ལུས་ཡག་པོ་ཅིག་ང་ཐོབ་སོང་། ག་རེ་རེད་ཟེར་ན་ག་རེ་བྱས་ནས་ད་དེ་རིང་འབྲས་བུ་ཡོད་པ་དང་མི་ཡི་སྲིད་པ་ལེགས་པར་ཐོབ་པ་རེད་ཟེར་ན། དེ་རིང་སངས་རྒྱས་རིགས་སུ་སྐྱེས་ཟེར། ད་དེ་རིང་ནས་ང་སངས་རྒྱས་ཀྱི་རིགས་སུ་སྐྱེས་སོང་ཟེར། སངས་རྒྱས་ཀྱི་རིགས་ཟེར་རེད་བ། ད་རྩ་བའི་ཁོ་སོ་སོ་གི་འཇིག་རྟེན་གྱི་ཁྱིམ་པ་ལ་མི་ལ་རིགས་མ་འདྲ་བ་མ་འདྲ་བ་ཡོད་རེད། རྒྱ་གར་འདྲ་ཡིན་ན་རིགས་ལྔ་ཟེར་སྐད་ཡོད་རེད། འོ་དེ་ག་ནང་བཞིན་གྱི་ད་ཅིག་མི་ལ་ཡང་མི་རིགས་མ་འདྲ་བ་མ་འདྲ་བ་ཡོད་རེད་བ། ཡིན་ན་ཡང་དེ་རིང་ནས་བཟུང་སྟེ་ང་རིགས་དེ་སངས་རྒྱས་ཀྱི་རིགས་ཟེར་གྱི་དེ་རེད། ད་སངས་རྒྱས་ཀྱི་རིགས། འཇིག་རྟེན་པའི་གི་རིགས་ཟེར་གྱི་དེ་མ་རེད། དེ་རིང་ནས་ང་སངས་རྒྱས་ཀྱི་རིགས་གནས་གྱུར་སོང་བ་རེད། མ་འདྲ་བ་རེད་སོང་། ཁ་སང་བཤད་སོང་། དེ་ནས་བཟུང་སྟེ་གཉིད་ལོག་དང་བག་མེད་གྱུར་ཀྱང་། མ་རེད། བྱང་ཆུབ་སེམས་ཤེས་གྱུར་ན་སྐད་ཅིག་གིས། འཁོར་བའི་བཙོན་རར་བསྡམས་པའི་ཉམ་ཐག་རྣམས། རྒྱལ་སྲས་རྣམས་ཀྱིས་བདེ་གཤེགས་རྣམས་ཀྱི་སྲས་ཞེས་བརྗོད་བྱ་ཞིང་། འཇིག་རྟེན་ལྷ་མིར་བཅས་པས་ཕྱག་བྱར་འགྱུར། འོ། བྱང་ཆུབ་སེམས་དཔའི་སྡོམ་པ་རྒྱུད་ལ་སྐྱེས་ཚར་ནས་བཟུང་སྟེ་དེ་ནི་བདེ་བར་གཤེགས་པའི་སྲས་ཞེས་བྱ་བ་མིང་བཏགས་པ་རེད། འོ་འདི་གསུངས་ཀྱི་དེ་རེད། དེ་རིང་སངས་རྒྱས་རིགས་སུ་གྱུར་ཟེར། ད་དེ་རིང་ནས་བཟུང་སྟེ་ང་བྱང་ཆུབ་སེམས་དཔའི་སྡོམ་པ་རྒྱུད་ལ་ཐོབ་ཚར་བ་ཡིན་དུས། བྱང་ཆུབ་སེམས་དཔའི་སངས་རྒྱས་ཀྱི་རིགས་སུ་གྱུར་སོང་བ་རེད། སངས་རྒྱས་ཀྱི་རིགས། སངས་རྒྱས་ཀྱི་སྲས། ད་རིགས་ནང་ནས་མཐོ་ཤོས་ཡག་ཤོས། སངས་རྒྱས་སྲས་སུ་ད་གྱུར་ཏོ་ཟེར། སངས་རྒྱས་ཀྱི་རིགས་སུ་སྐྱེས་ནས་ད་སངས་རྒྱས་ཀྱི་ནང་གི་སྲས་ཉིད་དུ་གྱུར་ཏོ་ཟེར། ཐུགས་ཀྱི་སྲས། སངས་རྒྱས་ཀྱི་ཐུགས་སྲས། དེ་ཡིན་དུས་ད་ནི་བདག་གིས་ཅི་ནས་ཀྱང་། རིགས་དང་མཐུན་པའི་ལས་བརྩམས་ཏེ། སྐྱོན་མེད་བཙུན་པའི་རིགས་འདི་ལ། སྙོམས་པར་མི་འགྱུར་དེ་ལྟར་བྱ། ད་ནི་ཟེར། དུས་དེ་རིང་ནི་བདག་གིས་ཅི་ནས་ཀྱང་ཟེར་ནས་ད་ཅིག་ག་རེ་བྱུང་ན་ཡང་། དཀའ་ངལ་ག་རེ་འཕྲད་ན་ཡང་སྐྱིད་པོ་དགའ་པོ་ག་རེ་བྱུང་ན་ཡང་དེ་ནི་རིགས་དང་མཐུན་པའི་ལས་བརྩམས་ཟེར་ཏེ་རིགས་དང་མཐུན་པའི་གི་ལས་ཀ་བྱེད་ཀྱི་ཡིན། དཔེར་ན་རྒྱ་གར་ལ་ཡིན་ན་ང་ནི་གི་རིགས་དང་མཐུན་པའི་ཟེར་ཏེ་རྒྱལ་པོ་གི་རིགས་ཡིན་ན་རྒྱལ་པོ་གི་ལས་ཀ་བྱེད་དགོས་ཀྱི་རེད་མ་གཏོགས་རྒྱལ་པོ་གི་རིགས་ཀྱི་སྤུ་གུ་གཅིག་གིས་ཨ་ནི་རིགས་དམན་པ་སྤྲང་པོ་གི་ལས་ཀ་འདྲ་བོ་བྱས་ན་ད་ཁོ་ལ་དཔེ་མི་ཚང་མ་གི་འཕྱ་སྨོད་བྱེད་ས་མཐོང་ཆུང་བྱེད་ས་གི་ཡུལ་དུ་རེད་དེ་ཡོད་རེད། འོ་དེ་ག་ནང་བཞིན་གི་ད་ངས་དེ་རིང་ག་རེ་རེད་ཟེར་ན་བྱང་ཆུབ་སེམས་དཔའི་གི་རིགས་སུ་གྱུར་པ་རེད། བྱང་ཆུབ་སེམས་དཔའི་གི་རིགས་སུ་སྐྱེས་ཚར་དུས་བྱང་ཆུབ་སེམས་དཔའི་གི་རིགས་དང་མཐུན་པའི་གི་ལས་ཀ་ག་རེ་བྱེད་དགོས་ཡོད་ན་བྱང་ཆུབ་སེམས་དཔའི་གི་བསླབ་བྱ་དེ་ཚོ་ཉམས་ལེན་དེ་ཚོ་བྱེད་ཀྱི་ཡིན་ཟེར་ན་རིགས་དང་མཐུན་པའི་ལས་བརྩམས་ཏེ། རིགས་དང་མཐུན་པའི་གི་ལས་ཀ་རེ་འགོ་བརྩམས་ཏེ། སྐྱོན་མེད་བཙུན་པའི་རིགས་འདི་ལ། སྙོམས་པར་མི་འགྱུར་དེ་ལྟར་བྱ། ད་བྱང་ཆུབ་སེམས་དཔའི་གི་རིགས་དེ་གི་རིགས་དེ་ག་འདྲ་རེད་ཟེར་ན། སྐྱོན་མེད་པའི་གི་རིགས་ཅིག་རེད། སྐྱོན་མེད་པ། སྐྱོན་མེད་བཙུན་པའི་རིགས། བཙུན་པ་ཟེར་ན། བཙུན་པོ་ཟེར་ན། ག་ཟེར་གི་རེད། དེ། ལུས་ངག་གི་སྤྱོད་པ་བཟང་པོ། ལུས་ངག་གི་ཅིག་མི་གི་ལྟ་ས་ལ་ཡང་བལྟས་པ་ཙམ་གྱི་སྒོ་ནས་ལུས་ཀྱི་རྣམ་འགྱུར་ལ་ཡང་དད་པ་བཞག་ཆོག་ཡག་གི། འོ་དེ་འདྲས་ཀྱི་བཙུན་པ་ཟེར་གི་རེད། སྐྱོན་མེད་པ་བཙུན་པའི་གི་རིགས་འདི་ལ། སྙོམས་པར་མི་འགྱུར་དེ་ལྟར་བྱ་ཟེར། སྙོམས་པ་ཟེར་ན་དེ་ཡི་གི་རིགས་དེ་འཕྲོ་བརླག་བཏང་ནས། རིགས་བཟང་པོ་དེ་གི་ལས་ཀ་དེ་རིགས་བཟང་པོ་གི་ལས་ཀ་མ་བྱས་ནས་རིགས་བཟང་པོ་གི་ལས་ཀ་དེ་ལ་ལས་ཀ་སྡུག་ཅག་ཡི་བཞག་ན་རིགས་དེ་ལ་ཞབས་འདྲེན་བཞག་འགྲོ་གི་རེད། རིགས་དེ་ལ་སྐྱོན་ཆགས་འགྲོ་གི་ཡོད་རེད། འོ་དེ་བཤད་གི་རེད་ད། སྙོམས་པར་མི་འགྱུར་དེ་ལྟར་བྱ་ཟེར། དཔེར་ན། ད་ལྟ་བཤད་པ་ནང་བཞིན་རེད། རྒྱལ་པོ་གི་རིགས་ཅིག་གི་བུ་ཅིག་ཡོད་ན། རྒྱལ་པོ་གི་རིགས་དེ་གི་སྤུ་གུ་དེ་གི་ཁོ་རང་རིགས་དང་མཐུན་པའི་གི་རིགས་མཐོན་པོ་གི་སྤུ་གུ་ཡིན་ན་རིགས་དང་མཐུན་པའི་གི་ལས་ཀ་ཞིག་མ་བྱས་ན། རིགས་མཐོན་པོ་སྐྱེས་པ་ཡིན་ན་ཡང་ལས་ཀ་དེ་སྡུག་ཅག་ཅིག་བྱས་པ་ཡིན་ན་དེ་རིགས་དེ་ལ་ཞབས་འདྲེན་བཞག་འགྲོ་གི། སོ་སོ་གི་རིགས་མཐོན་པོའི་གི་རིགས་རྒྱུད་ཀྱི་མི་རིགས་ཀྱི་མི་བཟང་པོ་ག་རེ་ག་རེ་བྱུང་ཡོད། ག་རེ་ག་རེ་ལས་ཀ་ཡག་པོ་བྱས་ཡོད་ན་ང་རང་གིས་དེ་ལ་ཞབས་འདྲེན་བཞག་ནས་རིགས་དེ་ལ་འཕྲོ་བརླག་བཏང་བཞག་གི། དེ་ནས་བཟུང་སྟེ་རིགས་དེ་དེ་ནས་གོ་མི་ཆོད་པའི་རེད་འགྲོ་གི། འོ་དེ་ག་ནང་བཞིན་གྱི་མི་གི་ཆ་མི་རྒྱག་ཡ་ཡོང་གི་ཡོད་ལ། རིགས་དེ་འདྲ་གི་རིགས་བཟང་པོ་གི་སྤུ་གུ་དེ་གི་རིགས་དང་མཐུན་པའི་ལས་ཀ་མ་བྱས་ནས་རིགས་ངན་པ་གི་ལས་ཀ་བྱས་ན། འོ་དེ་ག་ནང་བཞིན་འདི་ཟེར་གི། ད་བྱང་ཆུབ་སེམས་དཔའི་གི་རིགས་སུ་སྐྱེས་ནས་བྱང་ཆུབ་སེམས་དཔའི་རིགས་དང་མཐུན་པའི་གི་བྱང་ཆུབ་སེམས་དཔའི་བསླབ་བྱ་དེ་ཚོ་ཡང་དག་པར་བསླབ། ལས་ཀ་ཡག་པོ་མ་བྱས་པ་ཡིན་ན་དེ་བྱང་ཆུབ་སེམས་དཔའི་གི་རིགས་དེ་སྨྱོན་པ་བྱས་ཟེར་ཏེ། རིགས་དེ་ཁོ་ཞབས་འདྲེན་བཞག་རིགས་དེ་སྐྱོན་བྱས། སྐྱོན་ཅན་གྱི་རང་བཞིན་སྐྱེ་བཞག་དེ་འདྲ་བྱེད་ཀྱི་མིན་ཟེར། མདོར་ན་སྨྱོན་པ་མི་བྱེད་དེ་ལྟར་བྱ། ལོང་བས་ཕྱག་དར་ཕུང་པོ་ལས། ཇི་ལྟར་རིན་ཆེན་རྙེད་པ་དང་། དེ་བཞིན་དེ་བཞིན་ཐ་དེ་ཡིས། བྱང་ཆུབ་སེམས་དེ་བདག་ལ་བྱ་ཟེར། ད་ལོང་བས་ཕྱག་དར་ཕུང་པོ། ད་མིག་ལོང་བ་གི་མིག་གཉིས་ཀ་མེད་མཁན་གྱི་ལོང་བ་གཅིག་གི་རེད་བ། སྤྲང་པོ་འདྲ་བོ་གཅིག་གིས་ཕྱག་དར་ཕུང་པོ་ཟེར་ན་གད་སྙིགས་གཡུག་ས་གི་དེ་འདྲའི་གཅིག་གི་འབད་ནས་ཁོའི་ལག་པ་འདི་འདྲའི་ཉུག་དེ་ཕར་ཚུར་ཉུག་དེ་ན། ཁོས་གི་དེ་ནས་རླུང་རྟ་རྒྱུག་ནས་ནོར་བུ་རིན་པོ་ཆེ་ཅིག་ཡང་ན་གསེར་རྡོག་རྡོག་འདྲ་བོ་ཞིག་ཁོའི་ལག་པ་ལ་རྙེད་ཡོང་ན། གསེར་རྡོག་རྡོག་ཅིག་ཁོའི་ལག་པ་ནས་རྙེད་སོང་ན། དེ་ཁོ་ཧ་ལས་པ་དགའ་ར། ཁོ་སྤྲང་པོ་རེད། གང་ཡང་མ་རེད། གད་སྙིགས་རུག་གད་སྙིགས་ཀྱི་གསེང་ནས་ཅིག་ཟ་ཡ་འཐུང་ཡ་གོན་ཡ་འདྲ་བོ་ཞིག་རག་ན་བསམ་ཁོས་རུག་གི་ཡོད་རེད། དེ་འདྲའི་བྱས་དུས་ཁོ་རླུང་རྟ་རྒྱུག་ནས་གསེར་རྡོག་རྡོག་ཅིག་ཆེན་པོ་ཞིག་ཁོའི་ལག་པ་ནས་རག་སོང་ན། དེ་ཁོ་ཧང་སང་ཡ་གི་དགའ་བ་བྱེད་གི་རེད། ང་རླུང་རྟ་ཞེ་པོ་རྒྱུག་སོང་བསམ། འདི་འདྲའི་གི་རག་ཡ་གི་བསམ་བློ་རྩ་ནས་མེད། ད་འདི་ཞེ་པོ་ཅིག་བྱུང་སོང་བསམ་ནས་ཁོ་དགའ་བ་བྱེད་གི་རེད་ཟེར། ལོང་བས་ཕྱག་དར་ཕུང་པོ་ལས། ཇི་ལྟར་རིན་ཆེན་རྙེད་པ་དང་། འོ་དེ་རྙེད་པ་དང་། དེ་བཞིན་ཇི་ཞིག་རྟ་དེ་ནི། བྱང་ཆུབ་སེམས་དེ་བདག་ལ་བྱ། དཔེ་དེ་བཞིན་དུ་ཇི་ཞིག་རྟ་དེ་ཟེར་རླུང་རྟ་རྒྱུག་ནས་རེད་བ། ང་རང་ཡིན་ན་ཡང་རླུང་རྟ་རྒྱུག་སྟབས་ཡག་ནས། དེ་ནི་བྱང་ཆུབ་སེམས་དཔའི་གི་སྡོམ་པ་དེ་བླང་བའི་གི་གོ་སྐབས་རག་སོང་། བྱང་ཆུབ་སེམས་དཔའི་གི་སྡོམ་པ་བླང་བའི་དེ་ནས་སྐལ་བ་བཟང་པོ་དང་ལྡན་པ་བྱུང་། འོ་དེ་ཟེར། བྱང་ཆུབ་སེམས་དེ་བདག་ལ་བྱ། དེ་སྔ་གི་ང་རང་འདི་འདྲ་བོ་གི་བྱང་ཆུབ་སེམས་རིན་པོ་ཆེ་གི་སྡོམ་པ་རྒྱུད་ལ་སྐྱེ་མ་མྱོང་བ་ཅིག་ལེན་མ་ཤེས་པ་ཅིག་ཡིན་དུས། དེ་ནི་ད་རེས་འདི་ཆ་རྐྱེན་སྐྱེ་བ་སྔ་མའི་གི་ལས་དང་སྨོན་ལམ་གྱི་དབང་གིས་སོ་སོ་ཆ་རྐྱེན་འགྲིག་རྟེན་འབྲེལ་འགྲིག་ནས། དེ་ནི་བྱང་ཆུབ་སེམས་དཔའི་སྡོམ་པ་མཚན་ཉིད་དང་ལྡན་པ་རང་རྒྱུད་ལ་སྐྱེ་ཞིག་བྱུང་སོང་བསམ་ནས། དེ་ནི་དེ་ལོང་བའི་གི་ཕྱག་དར་ཕུང་པོ་ནས་རིན་ཆེན་རྙེད་པ་ན་ལྟར་དུ་དགའ་བ་བྱེད་དགོས་ཀྱི་རེད་ཟེར། བྱང་ཆུབ་སེམས་དེ་བདག་ལ་བྱ། སོ་སོ་སོ་གི་ད་བསམ་པ་ཡར་གཟེངས་བསྟོད་ནས་སྤྲོ་བ་བྱེད་དགོས་ཀྱི་རེད། འགྲོ་བའི་འཆི་བདག་འཇོམས་བྱེད་པའི། བདུད་རྩི་མཆོག་ཀྱང་འདི་ཡིན་ནོ། འགྲོ་བའི་དབུལ་བ་སེལ་བ་ཡི། མི་ཟད་གཏེར་ཡང་འདི་ཡིན་ནོ། འོ་ན་ཡ་ད་བྱང་ཆུབ་སེམས་དཔའི་སྡོམ་པ་དེ་ལོང་བས་ཕྱག་དར་ཕུང་པོ་ནས་རིན་པོ་ཆེ་རྙེད་པ་ནང་བཞིན་གྱི་རྩ་ཆེན་པོ་དེ་འདྲ་ཡིན་ན། དེ་ནི་དེ་གི་ཕན་ཐོགས་འདྲ་བོ་ག་རེ་ག་རེ་ཡོད་ཟེར། ད་དེ་ག་རེ་བྱེད་དགོས་ཟེར། དཔེར་ན་ལོང་བ་གཅིག་གིས་གསེར་རྡོག་རྡོག་ཆེན་པོ་ཅིག་ཕྱག་དར་ཁྲོད་ནས་རྙེད་སོང་ན། དེ་ཁོ་དེ་ཕར་བཙོངས་ནས་ཟ་ཡ་འཐུང་ཡ་སོ་སོ་གི་དེ་ནི་ཅིག་མི་ཚེ་ལ་འདོད་པ་གང་ཤར་བྱས་ནས་སྐྱིད་པོ་བཏང་ཆོག་གི་རེད་བ། འོ་དེ་ག་ནང་བཞིན་ད་བྱང་ཆུབ་སེམས་དཔའི་སྡོམ་པ་དེ་ང་རང་རྒྱུད་ལ་སྐྱེས་ཚར་དུས། དེ་གི་ད་ང་ལ་ཕན་ཐོགས་འདྲ་བོ་ག་རེ་ཡོང་གི་རེད། ང་ལ་དེ་ནས་མ་འོངས་པ་ལ་དེ་གི་འབྲས་བུ་འདྲ་བོ་ག་རེ་ཐོན་གི་རེད་ཟེར་ན། འོ་འདི་བཤད་གི་རེད་ད། དེ་ག་རེ་བྱེད་ཀྱི་རེད་ཟེར་ན། འགྲོ་བའི་འཆི་བདག་འཇོམས་བྱེད་པའི། བདུད་རྩི་མཆོག་ཀྱང་འདི་ཡིན་ནོ་ཟེར། འགྲོ་བ་རྣམས་ཀྱི་འཆི་བདག་དེ་དབང་མེད་དུ་འཆི་མ་དགོས་པ་རེད་བ། ཤི་མ་དགོས་པའི་གི་དབང་མེད་དུ་ཤི་མ་དགོས་པའི་གི་དེ་ནས་ཤི་ཡ་མེད་པའི་གི་བདུད་རྩི་གི། བདུད་རྩི་ཟེར་ན་སྨན་ལྟ་བུ། བདུད་རྩི་གི་སྨན་མཆོག་ཏུ་གྱུར་པ་དེ་ཡང་བྱང་ཆུབ་སེམས་དཔའ་འདི་ཡིན་ནོ་ཟེར། ག་རེ་ཟེར་ན། བྱང་ཆུབ་སེམས་ཀྱི་སྡོམ་པ་རྒྱུད་ལ་སྐྱེས་ནས་དེ་ཉམས་ལེན་བྱས་ན། དེ་ནས་བདུད་བཞི་ཟེར་རྒྱུ་དེ་བཅོམ་ཐུབ་ཀྱི་ཡོད་རེད། བདུད་བཞི་བཅོམ་པའི་གི་ནུས་པ་འདྲ་བོ་དེ་དེ་ལ་ཡོད་རེད། བདུད་བཞི་གི་ནང་ནས་ག་རེ་རེད་ཟེར་ན། ད་ལྟ་འདི་འཆི་བདག་གི་བདུད་ཟེར་རྒྱུ་དེ་དབང་མེད་དུ་ཤི་འགྲོ་བ་དེ། ཤི་མ་བསམ་ན་ཡང་ཤི་འགྲོ་གི་ཡོད་རེད། སུ་ཡིན་ན་ཤི་བསམ་མཁན་ཡོད་མ་རེད། རང་དབང་མེད་པར་ཤི་འགྲོ་གི་ཡོད་རེད། རང་དབང་མེད་པར་ཤི་མ་དགོས་ཡག་གི་དེ་ནས་འདི་འདྲའི་གི་སྡུག་འདྲེ་ཐོན་གི་རེད། བྱང་ཆུབ་སེམས་དཔའི་གི་སྡོམ་པ་རྒྱུད་ལ་སྐྱེས་ནས་ཉམས་ལེན་རིམ་པ་བཞིན་དུ་བྱས་ན། འོ་དེ་ཡིན། རང་དབང་མེད་པར་ཤི་མི་ཐུབ། ཤི་མི་དགོས་ཡག་གི་བདུད་རྩི་གི་མཆོག་གི་སྨན་ལྟ་བུ་དེ་ཡང་བྱང་ཆུབ་སེམས་དཔའི་སྡོམ་པ་འདི་ཡིན་ནོ། དེ་བཞིན་དུ་འགྲོ་བའི་དབུལ་བ་སེལ་བ་ཡི། མི་ཟད་གཏེར་ཡང་འདི་ཡིན་ནོ། དེ་བཞིན་དུ་འགྲོ་བ་རྣམས་ཀྱི་དབུལ་བ་དེ། དབུལ་ཕོངས་ཀྱི་སྡུག་བསྔལ། ཟས་གོས་ལ་སོགས་པ་དེ་འདྲའི་གི་ཕོངས་བསྡད་མཁན་ཅིག་ཡིན་ན། འོ། དེའི་གི་སེལ་མཁན་གྱི་མི་ཟད་པའི་གཏེར་ཡང་འདི་ཡིན་ནོ། མི་ཟད་པའི་གཏེར་ཟེར་རྒྱུ་དེ་ག་རེ་རེད་ཟེར་ན། སོ་སོ་འདོད་པ་གང་འདོད་འདོད་ག་ཚོད་ལེན་ན་ཡང་ཟད་ཡ་མེད་པ། ཟད་ཡ་མེད་པ་གི་གཏེར་དེ་འདྲ་ཅིག་ལ་མི་ཟད་པའི་གཏེར་ཟེར། དེ་བཞིན་དུ་བྱང་ཆུབ་སེམས་དཔའི་གི་སྡོམ་པ་དེ་ཡང་དེ་བཞིན་དུ་ཡིན། མི་ཟད་པའི་གཏེར་ནང་བཞིན་ཡིན། འགྲོ་བའི་ནད་རབ་ཞི་བྱེད་པའི། སྨན་གྱི་མཆོག་ཀྱང་འདི་ཡིན་ནོ། དེ་བཞིན་དུ་འགྲོ་བ་རྣམས་ཀྱི་ནད་རབ་ཏུ་ཞི་བར་བྱེད་པའི་གི་སྨན་གྱི་མཆོག་ཀྱང་འདི་ཡིན་ནོ། ད་ནད་ཐམས་ཅད་རབ་ཏུ་ཞི་བ་ཟེར་ན་ནད་རྩ་ནས་ན་ཡ་མེད་པ་རེད་བ། རླུང་མཁྲིས་བད་ཀན་གྱི་ན་ཚ་རྩ་ནས་ན་ཡ་མེད་པའི་གི་སྨན་ནང་ནས་ཡག་ཤོས་མཆོག་ཏུ་གྱུར་པ་དེ་བྱང་ཆུབ་སེམས་དཔའི་སྡོམ་པ་འདི་ཡིན། འོ་དེ་ཡང་དེ་རེད། དཔེར་ན། སྐྱེ་རྒ་ན་འཆི་གི་སྡུག་བསྔལ་ཟེར་གྱི་དེ་མེད་པ་བཟོ་ཐུབ་ཀྱི་རེད། བྱང་ཆུབ་སེམས་དཔའི་གི་སྡོམ་པ་བླངས་ནས་དེའི་གི་ཉམས་ལེན་ཡག་པོ་བྱས་ན། སྨན་གྱི་མཆོག་ཀྱང་འདི་ཡིན་ནོ། སྲིད་ལམ་འཁྱམས་ཤིང་དུབ་པ་ཡིས། འགྲོ་བའི་ངལ་གསོ་ལྗོན་ཤིང་། སྲིད་པའི་ལམ་ལ་འཁྱམས་ཤིང་དུབ་པ་ཡིས། དཔེར་ན་འདི་རེད་ཤེས་བྱ། ད་དཔེར་ན་རྒྱ་གར་ས་ཆ་འདྲ་བོ་ཡིན་གཅིག་ས་ཆ་ཚ་བ་ཡོད་ས་གི་ལུང་པ་ལ། དེ་ནས་སོ་སོ་འགྲོ་དུས་ལམ་ཁ་གི་དེ་ནས་དཀའ་ལས་ཁག་ནས་ཉི་མ་གི་ཚ་བ་གདུང་། འོ་དཀའ་ལས་ཁག་དེ་འདྲས་བྱུང་སོང་ན། དེ་ནས་དེ་འདྲའི་ལམ་ཁ་བར་དུ་ལ་ཤིང་སྡོང་སིལ་པོ་ཞོན་ན་ར་བ། དྲི་མ་གི་དྲི་བསུང་ཡོད་ས་ཤིང་སྡོང་གི་རླུང་རྒྱག་ས་ཞོན་ན་དེ་ནས་ཏོག་ཙམ་བསྡད་ན་ད་ངལ་གསོ་ཐེབས་ཡོང་། དེ་གི་དཔེ་སོ་སོ་གི་དཀའ་ངལ་དེ་སེལ་ལ་གནས་སྐབས་ཀྱི་སྡུག་བསྔལ་དེ་སེལ་ཐུབ་ཀྱི་རེད། འོ་དེ་ནང་བཞིན་ཡིན་ཟེར་གི། སྲིད་ལམ་འཁྱམས་ཤིང་དུབ་པ་ཡིས། འགྲོ་བའི་ངལ་གསོ་འདི་ཡིན་ནོ་ཟེར་ནས་ཁམས་གསུམ་འཁོར་བའི་གི་སེམས་ཅན་ཟེར་གྱི་དེ་སུ་ཡིན་ན་ཡང་ད་རང་དབང་མེད་པ་ཅིག་འགྲོ་དེ་དགོས་ཡ་ཅིག་རེད། འགྲོ་དེ་དགོས་ཡ་ཅིག་ཕྱི་མའི་གི་ལམ་ལ་འགྲོ་བསྡད་ཡ་ཅིག་རེད། དེ་འདྲའི་གི་འགྲོ་བསྡད་པའི་གི་སྐབས་ཀྱི་སྡུག་བསྔལ་དེ་ངལ་གསོ་བའི་གི་ལྗོན་ཤིང་ལྟ་བུ་དེ་ཡང་བྱང་ཆུབ་སེམས་ཀྱི་སྡོམ་པ་དེ་ཡིན། ཁམས་གསུམ་འཁོར་བའི་གི་སེམས་ཅན་རྣམས་ཀྱི་སྡུག་བསྔལ་གྱི་ངལ་གསོ་བའི་གི་ཤིང་གི་ལྗོན་ཤིང་ལྟ་བུ། འགྲོ་བ་ཐམས་ཅད་ངན་འགྲོ་ལས། སྒྲོལ་བར་བྱེད་པའི་སྤྱི་སྟེགས་ཡིན། ད་འགྲོ་བ་ཐམས་ཅད་ངན་སོང་ལས་མར། ངན་འགྲོ་ལས་ལྷུང་མ་བཅུག་ནས་ཡར་སྒྲོལ་བར་བྱེད་པའི་སྤྱི་སྟེགས་འདི་ཡིན་ནོ། སྤྱི་སྟེགས་ཟེར་ན་ཚང་མ་ཡར་བཀྱག་བསྡད་ས་བཀྱག་བསྡད་ཡ་གི་དཔེར་ན་འདི་འདྲ་ཅིག་བསྐྱོན་ན་འགྲིག་གི། གྲུ་གཟིངས་འདྲ་བོ་ཞིག་གྲུ་གཟིངས་འདྲ་བོ་ཞིག་ཡོད་ན། དེའི་ཐོག་ལ་དེ་ནི་དངོས་པོ་ཚང་མ་བཞག་ན་ཆུ་ནང་མར་ཟག་འགྲོ་མ་རེད། ཁོས་ཡར་བཀྱག་ཐུབ་ཀྱི་རེད། ཁོས་ཡར་བཀྱག་ནས་དེ་ནི་ཕར་ཁུར་འགྲོ་གི་རེད། སྤྱི་སྟེགས་ཟེར་གྱི། ད་འདི་འདྲ་བྱེད་དུས་བྱང་ཆུབ་ཀྱི་སེམས་ཀྱི་སྡོམ་པ་ལྟ་བུ་གཅིག་མེད་ན་ཁམས་གསུམ་འཁོར་བའི་སེམས་ཅན་རྣམས་དམྱལ་བ་ནང་མར་ཟག་འགྲོ་གི་རེད། ད་དེ་མར་ཟག་མ་བཅུག་པའི་སེམས་ཅན་མང་པོ་ཡར་བཀྱག་བསྡད་མཁན་འདྲ་བོ་དེ་བྱང་ཆུབ་སེམས་དཔའི་གི་སྡོམ་པ་དེ་རེད། མར་ངན་སོང་དུ་མར་ལྷུང་མ་བཅུག་ནས་ཡར་བཏེགས་བསྡད་མཁན་ཡར་བཀྱག་བསྡད་མཁན་སྤྱི་སྟེགས་ཟེར་མི་མང་པོ་ཡར་བཀྱག་ཡ་སྒྲོལ་བར་བྱེད་པའི་སྤྱི་སྟེགས་ཡིན། འགྲོ་བའི་ཉོན་མོངས་གདུང་སེལ་བའི། སེམས་ཀྱི་ཟླ་བ་ཤར་བ་ཡིན། འགྲོ་བའི་ཤེས་རབ། འགྲོ་བའི་མི་ཤེས་རབ་རིབ་དག། ཀུན་བྱེད་ཉི་མ་ཆེན་པོ་ཡིན། འོ་དེ་བཞིན་དུ། ད་འགྲོ་བ་རྣམས་ཀྱི་ཉོན་མོངས་གདུང་བ་སེལ་བའི་གི་སེམས་ཀྱི་ཟླ་བ་ཤར་བ་ཡིན། ཉོན་མོངས་པའི་གི་མུན་པ་ལྟ་བུ། དཔེར་ན་མཚན་མོ་མུན་ནག་ནང་འགྲོ་ས་མ་རྙེད་ན་ཟླ་བ་གི་ཤར་འོང་ན་ཟླ་བའི་གི་འོད་ཀྱིས་དེ་ནི་མུན་པ་ཐམས་ཅད་སེལ་ནས་ཡང་སོ་སོ་འགྲོ་ས་རྙེད་པ་ཡོང་གི་རེད། དེ་ནང་བཞིན་གྱི་བྱང་ཆུབ་སེམས་དཔའི་གི་སྡོམ་པ་འདི་གི་སེམས་ཀྱི་ཟླ་བ་ནང་བཞིན་ཡིན། སེམས་ཀྱི་ཟླ་བ་ཟེར་དུས། སེམས་དེ་གི་མི་ཤེས་པའི་མུན་པ། སེམས་ལ་མི་ཤེས་པའི་མུན་པ་མེད་ནས་མ་རིག་པའི་མུན་པ་བསལ་ནས་དེ་བླང་དོར་གྱི་གནས་ལག་ལེན་བསྟར་ཤེས་མཁན་ཡོང་གི་རེད། འོ་དེ་ཤེས་པའི་སེམས་ཀྱི་ཟླ་བ་ཤར་བ་ཡིན། དེ་བཞིན་དུ་འགྲོ་བའི་མི་ཤེས་རབ་རིབ་ལས། ཀུན་བྱེད་ཉི་མ་ཆེན་པོ་ཡིན། དེ་བཞིན་དུ་འགྲོ་བ་རྣམས་མི་ཤེས་པའི་གི་རབ་རིབ་དག། ད་རབ་རིབ་ཟེར་དུས་མིག་གསལ་པོ་མེད་རང་མེད་མཁན་ཅིག་ཡིན་ན། མིག་གསལ་པོ་མེད་མཁན་ཅིག་ཡིན་ན། དེ་ནི་ཉི་མ་མེད་ནས་ཉི་མ་མ་ཤར་ནས་ཅིག་ནང་གསལ་ལ་མ་གསལ་ཡིན་ན་ཁོ་དེ་ལས་ཀྱང་མཐོང་གི་མ་རེད། འགྲོ་ས་རིག་གི་མ་རེད། དེ་ལས་ཉི་མ་ཤར་སོང་ན། ཉི་མ་ཤར་སོང་ན་དེ་ནི་མུན་པ་ཐམས་ཅད་མེད་པ་བཟོ་ནས་དེ་ནི་གསལ་པོ་ཅིག་མཐོང་ཡོང་གི་རེད་བ། འོ་དེ་བཞིན་དུ་འགྲོ་བའི་མི་ཤེས་རབ་རིབ་དག། ཀུན་བྱེད་ཉི་མ་ཆེན་པོ། ད་ཁ་ཤས་ཀྱིས་ད་ལྟ་འདི་ཏོག་ཙམ་ཤེས་ལ་ཤེས་ཙམ་ཡང་མ་ཤེས་པ། ཤེས་ལ་མ་ཤེས་ལ་ཟེར་གྱི་ཡོད་རེད། བྱང་ཆུབ་སེམས་དཔའི་གི་ལམ་ལ་མ་ཞུགས་མཁན་གྱི་ཞུགས་འདོད་ཡོད་པ། དཔེར་ན་ཉན་ཐོས་ཀྱི་སྡོམ་པ་རྒྱུད་ལ་ཡོད་པ་ལྟ་བུ་དེ་འདྲ་ཡིན་ན། སྤྱིར་བཏང་སངས་རྒྱས་ཀྱི་ལམ་སྒྲུབ་པ་ལ་ཤེས་ཤེས་ཀྱི་རེད་དེ་ཡང་ཡང་དག་པ་མ་ཤེས་པ། ཤེས་ལ་མི་ཤེས་ལ་འགྲོ་ཞིང་། འོ་དེ་འདྲའི་ཅིག་གི་གང་ཟག་དེ་ལ་བྱང་ཆུབ་སེམས་དཔའི་གི་སྡོམ་པ་རྒྱུད་ལ་སྐྱེས་ནས་ཉམས་ལེན་བྱེད་པ་ཡིན་ན། དེ་ནི་མི་ཤེས་པའི་མུན་པ་ཐམས་ཅད་བསལ་ནས། དྲི་མ་ཅི་འགྱུར་ཟེར་ན། མུན་པ་ཐམས་ཅད་བསལ་ནས་ཟེར་གི། དྲུངས་ནས་འབྱིན་པ། དཀྱིལ་ནས་འབྱིན་པ། མུན་པ་གཏན་ནས་མེད་པ། དཔེར་ན་ཉི་མ་ཤར་འོང་ན་མུན་པ་ཐམས་ཅད་མེད་པ་བཟོ་བཞག་འགྲོ། འོ་དེ་ག་ནང་བཞིན་གྱི་རང་གི་རྒྱུད་ཀྱི་ཐེ་ཚོམ་ཐམས་ཅད་སེལ་བར་བྱེད་པའི་ཉི་མ་ཆེན་པོ་ལྟ་བུ་ཡིན། དམ་ཆོས་འོ་མ་བསྲུབས་པ་ལས། མར་གྱི་ཉིང་ཁུ་ཕྱུང་བ་ཡིན། ད་འདི་ང་ཚོ་འོ་མ་ཟེར་རྒྱུ་དེ་བསྲུབས་ཡོང་དུས་ཧ་གོ་ར། འབྲོག་པ་ཚོ་གི་འོ་མ་བསྲུབས་དཀྲུག་དཀྲུག་བཏང་ན་དེའི་ནང་དུ་མར་རྡོག་རྡོག་ཐོན་ཡོང་གི་རེད། མར་རྡོག་རྡོག་དེ་ག་རེ་རེད་ཟེར་ན། འོ་མ་གི་སྙིང་པོ་འདྲ་བོ་དེ་རེད། ད་འོ་མ་མང་པོ་ག་ཡོད་ན་མར་ཆུང་ཆུང་ཞིག་མི་སྲིད་ཡོད་མ་རེད། དེ་གི་མར་གི་དེ་འོ་མ་གི་ནང་ནས་སྙིང་པོ་ཡག་ཤོས་འདྲ་བོ་དེ་ད་མར་རྡོག་རྡོག་དེ་ཐོན་གི་རེད། དེ་ག་ནང་བཞིན་གྱི་སངས་རྒྱས་ཀྱི་ཆོས་མང་པོ་ཅིག་ཡོད་རེད། སངས་རྒྱས་ཀྱི་ཆོས་བསམ་གྱིས་མི་ཁྱབ་པ་དག་གི་གང་ཟག་སོ་སོ་དང་མཐུན་པའི་གི་ཆོས་ཀྱི་ཕུང་པོ་84000ཡོད་རེད་དེ། དེའི་ནང་ནས་སྙིང་པོ་མར་འདྲ་བོ་དེ་བྱང་ཆུབ་སེམས་དཔའི་གི་སྡོམ་པ་དེ་རེད། སངས་རྒྱས་ཀྱི་ཆོས་གསུང་རབ་མང་པོ་ཡོད་རེད། དེའི་ནང་ནས་ ཡག་ཤོས་སྙིང་པོ་འདྲ་བོ་འོ་དེ་ཟེར་གི་ད། དམ་ཆོས་འོ་མ་བསིལ་བ་ནི། མར་གྱི་ཉིང་ཁུ་ཕྱུང་བ་ལ། འགྲོ་བའི་མགོན་པོ་སྲིད་པའི་ལམ་རྒྱུ་ཞིང་། འགྲོ་བའི་མགོན་པོ་སྲིད་པའི་ལམ་རྒྱུ་ཞིང་། བདེ་བའི་ལོངས་སྤྱོད་སྐྱེད་པར་འདོད་པ་ལ། འདི་ནི་བདེ་བའི་མཆོག་ཏུ་ཉེ་གནས་ཏེ། སེམས་ཅན་མགྲོན་ཆེན་ཚིམ་པར་བྱེད་པ་ཡིན། འགྲོ་བའི་མགོན་པོར་སྲིད་པའི་ལམ་རྒྱུ་ཞིང་། ད་འདིར། འགྲོ་བའི་མགྲོན་པོ། འགྲོ་བའི་མགྲོན་པོ་སྲིད་པའི་ལམ་རྒྱུ་ཞིང་། དགོངས་དག་མགྲོན་པོ། འགྲོ་བའི་མགྲོན་པོ་སྲིད་པའི་ལམ་རྒྱུ་ཞིང་། དཔེར་ན་འདི་འདྲ་ཅིག་རེད། ད་ལམ་ཁ་འདི་འདྲ་ལ་དཔེ་ཐག་རིང་པོ་འགྲོ་དགོས་མཁན་ཅིག་ཡོད་རེད་བ། ཐག་རིང་པོ་འགྲོ་དགོས་མཁན་གྱི་མི་གཅིག་དེ་ནས་འགྲོ་བ་ཡིན་ན། དེ་ནས་ལམ་ཁ་ལ་བསྡད་ས་གི་མགྲོན་ཁང་ཟ་མ་དེ་འདྲ་ཡག་པོ་ཅིག་འཕྲད་སོང་ན། དེ་ཁོ་དེ་ན་ལ་བསྡད་ནས་གནས་སྐབས་ངལ་གསོ་བདེ་པོ་བྱུང་ནས་འགྲོ་ས་གི་དེ་ནས་ཁོ་རང་སླེབས་ས་ལ་ཡག་པོ་ཅིག་སླེབས་ཀྱི་རེད། དཔེར་ན་ལམ་ཁ་ཡག་པོ་ཅིག་བསྡད་ས་ཡག་པོ་ཅིག་ཟ་མ་ཡག་པོ་ཅིག་དེ་འདྲའི་ཡོད་ས་ཅིག་ལ་འགྲོ་ཤེས་ན། དེ་འདྲའི་ཡག་པོ་ཅིག་ལ་འགྲོ་ཤེས་ན་དེ་ཁོ་སླེབས་ས་ཅིག་ལ་དཔེ་ལས་སླ་པོ་ཅིག་མི་སླེབས་ཀྱི་རེད། དེ་འདྲའི་གི་ལམ་ཁ་འགྲོ་མ་ཤེས་པ་ལམ་ཁ་སྡུག་ཅག་ཟ་མ་མེད་ས་རྐུན་མ་ཡོད་ས་དེ་འདྲའི་ཅིག་འགྲོ་ན་ཡང་ལམ་ཁ་ལ་དཀའ་ངལ་འཕྲད་ཀྱི་རེད་ལ། སླེབས་ས་དེ་གི་ས་ཆ་དེ་ཡང་ལས་སླ་པོ་སླེབས་ཐུབ་ཀྱི་རེད། འོ་དེ་ཞིག་དེ་ག་ནང་བཞིན་གྱི་ད་ཁམས་གསུམ་འཁོར་བའི་གི་སེམས་ཅན་རྣམས་ཀྱི་འཁོར་བའི་གི་ལམ་ནི་འགྲོ་བསྡད་པའི་གནས་སྐབས་ཀྱི་ཚེ་ན་ཁམས་གསུམ་འཁོར་བའི་གི་ལམ་ལ་ཁམས་གསུམ་འཁོར་བ་གི་ཐར་བ་མ་ཐོབ་ནས་ཁམས་གསུམ་འཁོར་བའི་གི་ད་གཅིག་ནས་གཅིག་བརྒྱུད་ནས་རིམ་པས་བཞིན་དུ་ཁོ་ཅིག་བསྐལ་པ་མང་པོ་ལ་འཁོར་བའི་གི་གནས་འཁོར་ནས་འགྲོ་བསྡད་དགོས་ཀྱི་ཡོད་རེད། འོ་དེ་འདྲའི་གི་འགྲོ་སྡོད་མཁན་གྱི་གང་ཟག་དེ་ཚོ་འགྲོ་བའི་མགྲོན་པོ་སྲིད་ལམ་རྒྱུ་སྲིད་པའི་གི་ལམ་ལ་རྒྱུ་ཞིང་། དེ་འདྲའི་འགྲོ་བསྡད་མཁན་རྣམས་བདེ་བའི་ལོངས་སྤྱོད་སྐྱེད་པར་འདོད་པ་ལ། ཁམས་གསུམ་འཁོར་བའི་གི་གནས་ཁམས་གསུམ་འཁོར་བའི་གི་གནས་སུ་གནས་བཞིན་དུ། ད་ཐར་བ་མ་ཐོབ་པ་ཡིན་ན་ཡང་ཁམས་གསུམ་འཁོར་བའི་གི་ལམ་ལ་འགྲོ་བའི་གནས་སྐབས་གནས་བཞིན་དུ་བདེ་པོ་ཅིག་རང་གི་ལུས་བདེ་པོ་སེམས་སྐྱིད་པོ་དེ་འདྲའི་འདོད་མཁན་ཡིན་ན། དེ་ནི་བྱང་ཆུབ་སེམས་དཔའི་གི་སྡོམ་པ་འདི་བླང་བ་ཡིན་ན། འདི་ནི་བདེ་བའི་མཆོག་ཏུ་ཉེ་གནས་ཏེ། བདེ་བ་གི་ནང་ནས་མཆོག་ཏུ་གྱུར་པ་ཐོབ་པའི་གི་ལམ་ཁ་འདྲ་བོ་དེ་བྱང་ཆུབ་སེམས་དཔའི་གི་སྡོམ་པ་དེ་རེད། དེ་ཡིན་དུས་སེམས་ཅན་མགྲོན་ཆེན་ཚིམ་པར་བྱེད་པ་ཡིན། སེམས་ཅན་རྣམས་ཀྱི་ཁམས་གསུམ་འཁོར་བའི་གི་གནས་སུ་འགྲོ་བསྡད་པའི་གནས་སྐབས་ཀྱི་ཚེ་ན་ཡང་བློ་ཚིམ་པའམ་བདེ་བར་གྱུར་པ་དེ་འདྲ་ཡོང་གི་རེད། འོ་དེ་བཤད་རེད། དཔེར་ན་ངས་ད་ལྟ་བཤད་ཡིན་པ། མགྲོན་པོ་ཞིག་ཐག་རིང་པོར་འགྲོ་ན་ལམ་ཁ་ཡག་པོ་ཟ་མ་ཡག་པོ་བསྡད་ས་ཡིན། སྐྱིད་པོ་གཅིག་ནང་ལ་འགྲོ་ཧ་རག་ནས་དེ་ཁོ་དགའ་དགའ་སྤྲོ་སྤྲོ་བྱས་ནས་སྐྱིད་པོ་བྱས་ནས་སོ་སོ་གི་ས་ཆ་སླེབས་ཀྱི། དེ་ག་ནང་བཞིན་བྱང་ཆུབ་སེམས་དཔའི་སྡོམ་པ་དེ་བླངས་ནས་ཚུལ་བཞིན་དུ་ཉམས་ལེན་བྱེད་བསྡད་པ་ཡིན་ན། ད་སངས་རྒྱས་མ་ཐོབ་ན་ཡང་འཁོར་བའི་གི་གནས་སུ་བསྡད་བསྡད་པའི་གནས་སྐབས་ཀྱི་ཚེ་ན། དེ་ནས་སོ་སོ་གི་མི་ཚེ་ལ་ཡིན་ན་ཡང་དཀའ་ངལ་མེད་པ། ཚེ་འདི་ལ་ཡིན་ན་དཀའ་ངལ་མེད་པ། ཕྱི་མ་ཡིན་ན་དཀའ་ངལ་མེད་པ། དེ་མ་འོངས་པ་ཡིན་ན་ཡང་འབྲས་བུ་གྲུབ་འབྲས་སངས་རྒྱས་ཀྱི་གོ་འཕང་ཐོབ་རྒྱུ་ཡོད་པ། འོ་དེ་འདྲའི་གི་ད་ཁེ་ཕན་ཆེན་པོ་ཡོད་མཁན། འབྲས་བུ་བཟང་པོ་ཡོད་པའི་གི་སྡོམ་པ་ཅིག་བྱང་ཆུབ་སེམས་དཔའི་སྡོམ་པ་ཟེར་གྱི་དེ་འདྲ་ཅིག་རེད་ཟེར། དེ་བཤད་པས་སེམས་ཅན་མགྲོན་ཆེན་ཚིམ་པར་བྱེད་པ་ཡིན། བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི། སྤྱན་སྔར་འགྲོ་བ་བདེ་གཤེགས་ཉིད་དང་ནི། བར་དུ་བདེ་ལ་མགྲོན་དུ་བོས་ཟིན་ཏེ། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས་ཟེར། ད་འདི་ཡན་ཆོད་ཀྱི་དང་པོ་རང་དགའ་བ་བསྒོམ་པ་གཞན་དགའ་བ་སྒོམ་དུ་བཅུག་པ་ཟེར་གྱི་འདུག་དང་པོ་འདི་ཚོ་ག་རེ་རེད་ཟེར་ན་དང་པོ་སོ་སོ་དགའ་བ་བསྒོམ་པ་རེད། འདི་ཡན་ཆོད་ཀྱི་སོ་སོ་དགའ་བ་བསྒོམ་པ་བྱང་ཆུབ་སེམས་དཔའི་སྡོམ་པ་རྒྱུད་སླེབས་ཚར་ཐོབ་ཚར་དུས་ཕན་ཡོན་འདི་དང་འདི་འདྲ་ཡོད་རེད། དེ་བྱེད་དུས་དེ་ནས་དེ་སྔ་གི་ང་རང་ཐོབ་མ་མྱོང་པའི་གི་ད་བྱང་ཆུབ་སེམས་དཔའི་སྡོམ་པ་འདི་རིགས་རྩ་ཆེན་པོ་ཐོབ་པ་ཡིན་དུས་འདི་གི་སོ་སོ་གི་དགའ་འོས་པ་ཅིག་དང་སྤྲོ་བ་སྐྱེ་འོས་པ་ཅིག་སེམས་གཟེངས་བསྟོད་འོས་པ་ཅིག་རེད་ཟེར་ནས་སོ་སོ་དགའ་བ་སྒོམ། འོ་དེ་འདྲ་ཞིག་ད་འདི་ནས་རང་མ་ཚད་པའི་གི་གཞན་དག་ཡང་དགའ་བ་སྒོམ་དུ་བཅུག་པ། བྱང་ཆུབ་སེམས་དཔའི་སྡོམ་པ་ཐོབ་སོང་ཟེར་ཁྱོད་རང་ཚོ་གཞན་དག་ཡང་དགའ་བ་སྒོམ་ཟེར་གྱི། དེ་ག་རེ་རེད་ཟེར་ན་འདི་གསུངས་འདུག་བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི་ཟེར། བདག་གིས་བྱང་ཆུབ་སེམས་དཔའ་སྡོམ་པ་བླང་མཁན་གྱི་བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཟེར་ན་སྐྱོབ་པ་ཟེར་ན་སངས་རྒྱས་དང་བྱང་ཆུབ་སེམས་དཔའ་དཀོན་མཆོག་གསུམ་པོ་ཐམས་ཅད་མདུན་གྱི་ནམ་མཁར་མངོན་སུམ་དུ་བཞུགས་ཡོད་བསམ། དཔེར་ན་ད་སྡོམ་པ་བླངས་པའི་སྐབས་སུ་ཡིན་ན་དགེ་བའི་བཤེས་གཉེན་ནི་བླངས་པ་ཡིན་ན། རང་གི་སྡོམ་པ་དངོས་སུ་གནང་ས་དགེ་བའི་བཤེས་གཉེན་རེད་དེ། མདུན་དུ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་དངོས་སུ་བཞུགས་བསྡད་ཡོད་བསམ་ན་འགྲིག་གི་རེད། འོ་དེ་ག་ནང་བཞིན་སོ་སོ་སྐྱེ་བོ་གི་རྟེན་གྱི་དྲུང་དུ་ལེན་གྱི་ཡོད་ན། དེ་ནས་རྟེན་དེ་དངོས་སུ་སངས་རྒྱས་བཅོམ་ལྡན་འདས་ཡིན་བསམ། སངས་རྒྱས་སྐུ་འདྲ་བ་ཡིན་ན་དེའི་རྒྱན་དུ་འདི་ན་ལ་དེ་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་མངོན་སུམ་དུ་བཞུགས་བསྡད་ཡོད་བསམ་ནས་སྡོམ་པ་བླང་གི་ཡོད་རེད། འོ་འདི་ཚོ་ལ་ཟེར་གི་རེད། བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི་སྤྱན་སྔར་ཟེར། ཁྱེད་རྣམ་པ་ཚང་མ་གི་སྤྱན་སྔ་ལ་ཞུ་རྒྱུ་ཅིག་ཡོད། སྤྱན་སྔ་ལ་འགྲོ་བའི། བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི་སྤྱན་སྔར། འོ་འགྲོ་བ་བདེ་གཤེགས་ཉིད་དང་ནི། སྤྱན་སྔ་ལ་འགྲོ་བ་བདེ་བར་གཤེགས་པ་ཉིད་དང་ནི། བདེ་བར་གཤེགས་པ་ཉིད། སྤྱན་སྔ་དུ་འགྲོ་བའི་གི་བདེ་བར་གཤེགས་པ་ཉིད་དང་ཟེར། སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་དག་ཉིད་དང་ནི། བར་དུ་བདེ་ལ་མགྲོན་དུ་འབོད་ཟེར་གྱི་བར་དུ། དེ་ནས་མགྲོན་དུ་ད་དེ་བྱང་ཆུབ་སེམས་དཔའི་སྡོམ་པ་བླངས་ཚར་དུས་ངས་སེམས་ཅན་ལ་དོན་བྱེད་ཀྱི་ཡིན་ཟེར་གྱི་རེད། དོན་བྱེད་ཡག་གི་སེམས་ཅན་རྣམས་མགྲོན་དུ་བོས་ནས་ཡོད་པ་དེ་དག་ཐམས་ཅད་ཟེར། བར་དུ་བདེ་ལ་མགྲོན་དུ་བོས་སེམས་ཀྱིས། ལྷ་དང་ལྷ་མིན་ལ་སོགས་དགེ་བ་ཅན། དེ་བཞིན་དུ་ལྷ་དང་ལྷ་མ་ཡིན་ལ་སོགས་པ་ཟེར་གྱི་དེ་ལྟར་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་དགའ་བར་གྱིས་ཞེས་བྱ་བ། གཞན་དགའ་བ་སྒོམ་དུ་བཅུག་པ་རེད། འདི་ག་རེ་ཟེར་གི་ཟེར་ན། འདི་དང་པོ་གཞན་དགའ་བ་སྒོམ་ཟེར་དུས་རང་གི་སྡོམ་པ་བླང་ས་གི་རྟེན་བླ་མ་དགེ་བའི་བཤེས་གཉེན་ཡིན་ན་རེད། དེ་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་དག་ཐམས་ཅད་ཐུགས་མཉེས་པར་མཛད་རོགས་གནང་། ག་རེ་ཟེར་ན་ངས་དེ་རིང་དཔེ་གཞན་དོན་སེམས་ཅན་ལ་ཕན་པའི་གི་དམ་བཅའ་ཆེན་པོ་ཁས་ལེན་ཆེན་པོ་བྱས་ཡོད། བྱང་ཆུབ་སེམས་དཔའི་སྡོམ་པ་བླངས་པ་ཡིན། དེ་ག་ནང་བཞིན་གྱི་ད་བྱང་ཆུབ་སེམས་དཔའི་སྡོམ་པ་མ་ཐོབ་མཁན་ཡིན་ན་རེད། སོ་སོ་སྐྱེ་བོ། དེ་ག་ནང་བཞིན་གྱི་དམྱལ་བ་ཡི་དྭགས་དུད་འགྲོ་གི་སེམས་ཅན་སུ་འདྲ་ཞིག་ཡིན་ན་དེ་དག་ཐམས་ཅད་ཡང་དགའ་བར་བྱོས། ཁྱོད་ཚོ་ཚང་མ། ག་རེ་ཟེར་ན་ངས་དེ་རིང་བྱང་ཆུབ་སེམས་དཔའི་གི་སྡོམ་པ་བླངས་ནས་ཁྱོད་ཚོ་ཚང་མ་ལ་ངས་ཕན་བཏགས་ཐུབ་པ། ཁྱོད་ཚོ་ཚང་མའི་གི་དོན་བྱེད་ཀྱི་ཡིན་བསམ་ནས་ངས་དེ་རིང་གི་ཁས་ལེན་དམ་བཅའ་བྱས་པ་ཡིན། ཁྱོད་ཚོ་ཚང་མ་ལ་ངས་གི་དེ་རིང་ནས་བཟུང་སྟེ་ཕན་བཏགས་ཀྱི་ཡིན། གཞན་དོན་བྱེད་ཀྱི་ཡིན། དེ་འདྲ་བྱེད་དུས་ད་ཁྱོད་རང་ཚོ་ཚང་མ་དགའ་བ་གྱིས་སྒོམ་ཟེར། གཞན་དགའ་བ་སྒོམ་དུ་བཅུག་པ་ཟེར་གྱི་དེ་ཡིན་པ་རེད། རང་ལས་གཞན་དུ་གྱུར་པའི་གི་ཨ་ནི་ཅིག་སྐྱབས་ཡུལ་དཀོན་མཆོག་གསུམ་པོ་དགའ་བ་ཐུགས་དགྱེས་པ་མཛད་རོགས་གནང་། རང་ལས་གཞན་དུ་གྱུར་པའི་གི་རང་གི་འདྲ་འདྲ་གི་སེམས་ཅན་ཡོད་ན་རེད། རང་ལས་དམའ་བའི་གི་ད་སེམས་ཅན་ཉམ་ཐག་པ་སུ་འདྲ་ཡོད་ན་དེ་དག་ཚང་མ་ལ་ངས་དེ་རིང་ནས་བཟུང་སྟེ་ཕན་བཏགས་ཀྱི་ཡིན། གཞན་དོན་བྱེད་ཀྱི་ཡིན། འོ་དེ་འདྲ་བྱེད་དུས་ཁྱོད་ཚོ་ཚང་མ་ཡང་དགའ་བ་སྒོམས་ཤིག་ཟེར། དེ་འདྲ་བྱེད་དུས་གཞན་དགའ་བ་སྒོམ་དུ་བཅུག་པ་ཟེར་དེ་རེད། བར་དུ་བདེ་ལ་མགྲོན་དུ་འབོད་སེམས། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས་ཤིག་འོ་ད་འདི་ཡན་ཆད་ཀྱི་དངོས་གཞི་བྱང་ཆུབ་སེམས་དཔའི་གི་སྡོམ་པ་ད་ནི་གཞུང་དངོས་རྗེས་གསུམ་གྱི་སྒོ་ནས་བླངས་ཚར་བ་རེད། བཞི་པ་ཡན་ལག་བདུན། ཨ་ནི་སྐྱབས་འགྲོ་སྔོན་དུ་སོང་བའི་སྒོ་ནས་དེ་རེད། སྐྱབས་འགྲོ། དེ་ནས་དངོས་གཞི་སྨོན་འཇུག་གི་བྱང་ཆུབ་སེམས་དཔའི་གི་སྡོམ་པ་བླང་རྒྱུ་གི་ཆོ་ག་དེ་ལན་གསུམ་འདོན་དགོས། ལན་གསུམ་འདོན། མཇུག་དེ་ལ་རང་དགའ་བ་སྒོམ་པ། གཞན་དགའ་བ་སྒོམ་དུ་བཅུག་པ། འོ་དེ་གཉིས་རེད། མཇུག་གི་ཆོ་ག་དེ་ལ་གཉིས་འདུག་བ། རང་དགའ་བ་སྒོམ། གཞན་དགའ་བ་སྒོམ་དུ་བཅུག་པ། འོ་དེ་ད་འདི་བྱས་ཚར་ན་དེ་ནི་བྱང་ཆུབ་སེམས་དཔའི་གི་སྡོམ་པ་གཞུང་དངོས་རྗེས་གསུམ་གྱི་སྒོ་ནས་ཐོབ་ཚར་བ་རེད། དེ་བྱེད་དུས་བྱང་ཆུབ་སེམས་མ་སྐྱེས་པ་སྐྱེད་པར་བྱེད་པའི་ལེའུ་གསུམ་ཟེར། བྱང་ཆུབ་སེམས་མ་སྐྱེས་པ་སྐྱེད་པར་བྱེད་པའི་གི་ལེའུ་གསུམ་དེ་ག་རེ་རེད་ཟེར་ན། དེ་སྔ་བྱང་ཆུབ་སེམས་དཔའི་གི་སྡོམ་པ་རང་གི་རྒྱུད་ལ་ཐོབ་མེད་ན། བྱང་ཆུབ་སེམས་དཔའི་སྡོམ་པ་ཐོབ་བཅུག་ནས། དེ་ནི་མ་སྐྱེས་པ་སྐྱེད་པར་བྱེད་པ། དེ་སྔ་བྱང་ཆུབ་སེམས་དཔའི་སྡོམ་པ་མ་སྐྱེས་པ་དེ་རྒྱུད་ལ་སྐྱེད་པར་བྱེད་པ། འོ་དེ་ཡང་དེ་ནི་ཅིག་བྱང་ཆུབ་སེམས་དཔའི་གི་ཐོབ་ཀྱི་ཡིན་བསམ་བསམ་གི་མོས་པ་ཙམ་མ་ཡིན་པར་ཆོ་གས་ཀྱི་སེམས་དཔའི་གི་སྡོམ་པ། ཆོ་གས་སེམས་དཔའི་གི་སྡོམ་པ་རྒྱུད་ལ་སྐྱེས་པ་དེ་ལ་བྱང་ཆུབ་སེམས་དཔའི་མ་སྐྱེས་པ་སྐྱེད་པར་བྱེད་པའི་ལེའུ་གསུམ། འོ་འདི་ལེའུའི་གཞུང་དེ། ད་ལེའུའི་མཚན་ལ་བྱང་ཆུབ་ཀྱི་སེམས་ཡོངས་སུ་བཟུང་བ་ཞེས་བྱ་བ་དེ་ལེའུ་གསུམ་པའོ། ཞེས་གསུངས་སོ། བསོད་ནམས་འདི་ཡིས་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ།